This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་16དང་། སྤྱི་ལོ་2018ལོའི་སྤྱི་ཟླ་2པའི་ཚེས་1། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། ཨ་རིའི་སྲིད་འཛིན་ནས་རྒྱལ་དོན་གྱི་གསུང་བཤད་གནང་པའི་ཁྲོད་ནས། ཨ་རི་དང་རྒྱ་ནག་གི་འབྲེལ་བའི་སྐོར་ལ་བཀའ་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཚེ་བརྟན་རྡོ་རྗེ་ལགས་དང་ཕྲན་ངག་དབང་ཆོས་འཕེལ་གཉིས་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་ཚོར་གནས་མཆོག་རྡོ་རྗེ་གདན་གྱི་ཆོས་འབྲེལ་རྣམས་གྲུབ་སྟེ་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་བཞག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་དང་དེ་རྗེས་གནས་མཆོག་ཝཱ་ར་ཎ་སི་དང་རྡོ་རྗེ་གདན་བཅས་ལ་དུས་ཡུན་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་རིང་ཆོས་འབྲེལ་ཁག་རིམ་བཞིན་བསྐྱངས་གནང་གྲུབ་སྟེ། ཕྱི་ཟླ་དང་པོའི་ཚེས་31ཉིན་བཞུགས་སྒར་རྡ་རམ་ས་ལར་ཆིབས་ཞལ་བསྒྱུར་ཏེ། བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་གྱི་གྷ་གྷལ་གནམ་ཐང་དུ་༸གོང་ས་མཆོག་ཞབས་སོར་བདེ་བར་འཁོད་གནང་མཛད་པའི་སྐབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སོགས་ཕེབས་བསུར་བཅར་གནང་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་དང་པོའི་ཚེས་1ནས་བཟུང་སྟེ་གནས་མཆོག་རྡོ་རྗེ་གདན་དུ། རྒྱལ་ཁབ་ཁག་13ལྷག་ཙམ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་5000ལྷག་ཙམ་ཞིག་ལ་གསུང་ཆོས་དང་བཀའ་སློབ་སྩལ་གནང་ཡོད་པ་དང་། ཕྱི་ཟླ་དང་པོའི་ཚེས་5ནས་7བར་དུ་རྒྱ་གར་གྱི་ཆོས་ཞུ་བ་གཙོ་བོར་གྱུར་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་དང་རྟེན་འབྲེལ་གྱི་མདོའི་གསུང་ཆོས་དང་། དེ་བཞིན་ཕྱི་ཟླ་དང་པོའི་ཚེས་14ནས་16བར་དུ་བོད་དང་སོག་པོ། ཐའེ་ཝན་གྱི་ཆོས་ཞུ་བ་གཙོ་བོར་གྱུར་པའི་དད་ལྡན་པ་ཁྲི་གསུམ་ལྷག་ཙམ་ཞིག་ལ་བྱང་ཆུབ་སེམས་འགྲེལ་དང་ལག་ལེན་སོ་བདུན་མའི་གསུང་ཆོས་དང་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་གནང་ཡོད་པའི་གནས་ཚུལ་འདུག་ཨ་ཧྥེ་རི་ཁའི་གླིང་ཆེན་གྱི་ཤར་ཕྱོགས་སུ་རྒྱ་གར་རྒྱ་མཚོའི་ནང་ཡོད་པའི་མུ་ཁྱུད་མཚོ་གླིང་རྒྱལ་ཁབ་སེ་ཤེལ་སི་ནང་གནམ་གྲུ་དང་གྲུ་གཟིངས་འབབ་ཚུགས་ཤིག་གསར་རྒྱག་བྱ་རྒྱུར། མཚོ་གླིང་རྒྱལ་ཁབ་དེ་དང་རྒྱ་གར་གཞུང་གཉིས་བར་གྲོས་མཐུན་ཞིག་འཇོག་ཐུབ་པ་བྱུང་འདུག་དེ་ཡང་རྒྱ་གར་གཞུང་གི་རོགས་རམ་འོག་སེ་ཤེལ་སི་ནང་གནམ་གྲུ་དང་གྲུ་གཟིངས་འབབ་ཚུགས་གསར་རྒྱག་བྱ་རྒྱུའི་གྲོས་མོལ་དེ་བཞིན། དེ་སྔ་ཕྱི་ལོ་2015ལོར་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་མཚོ་གླིང་རྒྱལ་ཁབ་དེར་རྒྱལ་དོན་འཚམས་གཟིགས་སུ་ཕེབས་སྐབས་འགོ་འཛུགས་བྱུང་སྟེ། དེ་ནས་བཟུང་ད་བར་མི་ལོ་གཉིས་ཙམ་གོ་བསྡུར་སྦྱང་བཤད་གནང་བའི་རྗེས། བདུན་ཕྲག་སྔ་མར་རྒྱལ་ཁབ་གཉིས་བར་མཐའ་མའི་མོས་མཐུན་བྱུང་སྟེ། སེ་ཤེལ་སི་གི་ཕྱི་སྲིད་དྲུང་ཆེ་བེ་རི་ཧྥོ་རེ་དང་། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་སུ་བྷ་ར་མ་ནིམ་ཇའི་ཤང་ཀར་རྣམ་གཉིས་ཀྱིས་གྲོས་མཐུན་དེའི་ཐོག་ས་རྟགས་བཀོད་ཡོད་པ་དང་། གྲོས་མཐུན་དེའི་ནང་གནམ་གྲུ་དང་གྲུ་གཟིངས་འབབ་ཚུགས་དེ་དག་གསར་རྒྱག་བྱ་རྒྱུར་རྒྱ་གར་གཞུང་གིས་རིག་རྩལ་དང་དངུལ་གྱི་འགྲོ་གྲོན་རོགས་རམ་བྱ་རྒྱུ་ཡིན་པ་ལས། འབབ་ཚུགས་དེ་དག་གི་བདག་དབང་དང་འཛིན་སྐྱོང་བྱེད་པ་སེ་ཤེལ་གྱི་རྒྱལ་ཁབ་ཀྱི་ལག་ཏུ་གནས་རྒྱུ་ཡིན་པ་དེ་ལྟར་ཡང་། སེ་ཤེལ་མཚོ་གླིང་དེ་བཞིན་མཚོ་ལམ་འགྲུལ་བཞུད་བྱ་སའི་གཞུང་ལམ་གནད་འགག་ཆེན་པོ་ཞིག་འཁེལ་གྱི་ཡོད་པ་ལྟར། དགོས་ངེས་ནམ་བྱུང་སྐབས་གནམ་གྲུ་དང་གྲུ་གཟིངས་འབབ་ཚུགས་དེ་དག་རྒྱ་གར་གཞུང་གིས་ཀྱང་བེད་སྤྱོད་བྱེད་ཆོག་པ་བཟོ་རྒྱུར་ཕྱོགས་གཉིས་བར་བཞག་པའི་གྲོས་མཐུན་དེའི་ནང་བཀོད་ཡོད་པ་དང་། ཡང་ཕྱི་ཕྱོགས་སུ་རྒྱ་གར་དང་སེ་ཤེལ་སི་རྒྱལ་ཁབ་གཉིས་ཟུང་འབྲེལ་གྱི་ཐོག་ནས་འདི་ལྟ་བུའི་མཚོ་ཁའི་འབབ་ཚུགས་གསར་རྒྱག་བྱེད་དགོས་པ་ནི། ཁུལ་དེར་མཚོ་ཇག་དང་ཁྲིམས་འགལ་གྱི་ཐོག་ནས་ནག་ཚོང་དང་ཉ་འཛིན་བྱེད་མཁན་འགོག་ཐབས་ཀྱི་ཆེད་དུ་ཡིན་སྐོར་ཤོད་ཀྱི་ཡོད་ཀྱང་། དོན་དངོས་སུ་རྒྱ་གར་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་དྲག་པོའི་སྟོབས་ཤུགས་འགོག་ཐབས་སུ་དམིགས་པ་ཞིག་ཡིན་པ་ཉམས་ཞིབ་པ་ཚོས་དགོངས་ཚུལ་གསུང་གི་ཡོད་འདུག་ཡང་འཛམ་གླིང་ས་ཕྱོགས་གང་སར་གནས་པའི་དབུས་ས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་བཞིན་ཡོད་པའི་གནས་ཚུལ་འདུག་དེ་ཡང་ཕྱི་ཚེས་31ཉིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། གཞུང་བསྟེན་དགྲ་ལྷ་གཉན་ཆེན་ཐང་ལྷའི་བཀའ་ལུང་ལྟར་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་རྒྱུན་ལས་ཁང་གིས་འཛམ་གླིང་གང་སར་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་ནས་ཐུབ་པའི་གཟུངས་སྔགས་དང་སྨན་བླའི་གཟུངས་སྔགས། དེ་བཞིན་དམ་ཚིག་རྡོ་རྗེའི་གཟུངས་སྔགས་བཅས་གསོག་སྒྲུབ་གནང་རྒྱུའི་བཀོད་ཁྱབ་གནང་བ་ལྟར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཁང་ནས་སྤྱི་ཟླ་དང་པོའི་ཚེས་31ཉིན་རྡ་རམ་ས་ལ་གཙུག་ལག་ཁང་དུ་གོང་གསལ་གྱི་གཟུངས་སྔགས་གསོག་སྒྲུབ་ཀྱི་ཞབས་རིམ་སྒྲུབ་བཞིན་ཡོད་པའི་གསལ་བསྒྲགས་ཤིག་ཀྱང་སྤེལ་གནང་འདུག་ལ། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམ་པ་དང་། རྡ་སར་བཞུགས་པའི་མང་ཚོགས་ཚོས་རྡ་སའི་གཙུག་ལག་ཁང་དུ་འཛོམས་ནས་ཞབས་རིམ་གསོག་སྒྲུབ་གནང་བཞིན་ཡོད་པའི་སྐོར་གྱི་གནས་ཚུལ་འདུག། ལོ་སྔ་མའི་ནང་རྒྱ་ནག་གཞུང་གིས་རྒྱལ་ཁབ་དེའི་ནང་བ་སོ་ཉོ་ཚོང་མི་ཆོག་པ་བཟོ་རྒྱུའི་ཁྲིམས་ཡིག་ཞིག་གཏན་འབེབས་བྱས་པའི་རྗེས། ཁ་སང་ཧོང་ཀོང་དམིགས་བསལ་ས་གནས་གཞུང་གི་གྲོས་ཚོགས་ཀྱིས་ཀྱང་མང་མོས་ཐོག་ཁུལ་དེར་ཕྱི་ལོ་2021་ནང་ཚུད་བ་སོ་ཉོ་ཚོང་མཐའ་གཅིག་ཏུ་བཀག་འགོག་བྱ་རྒྱུའི་ཁྲིམས་ཡིག་ཞིག་གཏན་འབེབས་བྱས་ཡོད་འདུག། དེ་ཡང་བ་སོ་ནི་རྒྱ་ནག་དང་ཧོང་ཀོང་གཉིས་ནང་མཁོ་རྫས་དང་སྒྱུ་རྩལ་གྱི་དངོས་རིགས་བཟོ་སྐྲུན་བྱ་རྒྱུར་བེད་སྤྱོད་ཆེན་པོ་གཏོང་སྲོལ་ཡོད་པ་མ་ཟད། རྒྱུ་དངོས་ཀྱི་མཚོན་རྟགས་ལྟ་བུར་ཡང་ངོས་འཛིན་བྱས་ཏེ། ས་ཁུལ་དེ་གཉིས་ནང་བ་སོའི་ཚོང་གི་འགྲོ་རྒྱུག་ཧ་ཅང་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས། ནག་ཚོང་རྒྱག་མཁན་ཚོས་ཨ་ཧྥེ་རི་ཁའི་ནང་ཁྲིམས་འགལ་གྱི་ཐོག་ནས་གླང་ཆེན་ཕོན་ཆེན་པོ་གསོད་ཀྱི་ཡོད་སྟབས། རི་དྭགས་སེམས་ཅན་སྲུང་སྐྱོབ་སྒྲིག་འཛུགས་ཁག་གིས་ད་བར་བ་སོའི་ཚོང་ལས་ལ་ངོ་རྒོལ་སྐྱོན་བརྗོད་བྱས་པའི་འབྲས་བུར། ལོ་སྔོན་མར་རྒྱ་ནག་དང་ད་ཆ་ཧོང་ཀོང་ནང་བ་སོའི་ཚོང་བཀག་འགོག་བྱ་རྒྱུའི་ཁྲིམས་ཡིག་གཏན་འབེབས་བྱུང་བ་དེ་དག་ནི། འཛམ་གླིང་ནང་གླང་ཆེན་མུ་མཐུད་གསོ་གནས་ཡོང་རྒྱུར་རྒྱལ་ཁ་ཆེན་པོ་ཞིག་ཡིན་པ། རི་དྭགས་སེམས་ཅན་སྲུང་སྐྱོབ་ཚོགས་པ་ཁག་གིས་གསུང་གི་ཡོད་འདུག། ཡང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ལི་མིང་ཀྲ་ཡི་བཟའ་ཟླ་ལི་ཁྲང་ཆུ་ཡིས་རྒྱ་ནག་ཏུ་བཙོན་འཇུག་བྱས་པའི་བཟའ་ཟླ་ཐུག་འཕྲད་དུ་ཕེབས་རྒྱུར་རྒྱ་ནག་གཞུང་གིས་ཁོང་ལ་ཐོངས་མཆན་སྤྲད་མེད་ཙང་། ཐེ་ཝན་གཞུང་གི་རྒྱ་ནག་སྐམ་སའི་ལས་དོན་ཁང་གིས་རྒྱ་ནག་ཕྱོགས་ལ་མི་ཆོས་རིང་ལུགས་ཀྱི་ཐད་ནས་ཐུག་འཕྲད་བྱེད་བཅུག་དགོས་པའི་རེ་བ་བཏོན་ཡོད་པའི་གནས་ཚུལ་འདུག། དེ་ཡང་རེས་གཟའ་ལྷག་པའི་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ལི་མིང་ཀྲ་ནི་ཐེ་ཝན་གྱི་Community College་ཞེས་པའི་སྤྱི་ཚོགས་སློབ་གླིང་གི་དགེ་རྒན་ཞིག་ཡིན་པ་དང་། གཞུང་འབྲེལ་མ་ཡིན་པའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཞིག་ཡིན་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། གསན་མཁན་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་དེ་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9་པ་ནས་10་པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ། ད་རེས་སྤྱི་ཟླ་དང་པོའི་ཚེས་30འི་དགོང་དག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ནས་ཨ་ནི་ཨ་མི་རི་ཀའི་རྒྱལ་དོན་གྱི་གསུང་བཤད་འདི་གནང་ཡོད་རེད་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་ཨ་མི་རི་ཀའི་སྲིད་འཛིན་གྱི་རྒྱལ་དོན་གསུང་བཤད་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་རེད། དེ་བཞིན་ཡང་ཨ་མི་རི་ཀའི་རྒྱལ་ནང་གི་ཨ་ནི་འགྱུར་བ་དང་འདི་གས་ཀྱི་ཐོག་ལ་བཀའ་མོལ་ཞུ་གི་ཡིན་ལ། ད་ལྟ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད་ལ། དེ་བཞིན་ཡང་ང་ཚོས་རིམ་པས་ནི་རྒྱ་ནག་གི་གནད་དོན་ཐོག་ལ་ཉམས་ཞིབ་གནང་མཁན་དང་། དམིགས་བསལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཡོད་པའི་བྱང་ཨ་མི་རི་ཀའི་བོད་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུ་གི་ཡིན། བུ་ཆུང་ལགས་ཡིན་ནའི་ཨ་མི་རི་ཀའི་ནང་ལོགས་ཀྱི་ད་ཆབ་སྲིད་ཀྱི་འགྲོ་སྟངས་དང་དེ་འདྲའི་མང་པོ་ཅིག་གི་ཐོག་ལ་ནི་རྒྱུན་དུ་ནས་ད་ཐུགས་སྣང་ཆེན་པོ་ཡོད་མཁན་ཅིག་གི་ཆགས་ཀྱི་ཡོད་རེད་ལ། ད་རེས་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་ལོ་འཁོར་གྱི་ཡང་རྒྱལ་དོན་གསུང་བཤད་འདི་གནང་ཡོད་རེད། བུ་ཆུང་ལགས་ཀྱིས་ད་གསུང་བཤད་འདི་གའི་གསན་པའི་རྗེས་ལ་བུ་ཆུང་ལགས་ཀྱིས་ཡང་དམིགས་བསལ་ཐུགས་སྣང་ལ་ག་རེ་བྱུང་གནང་ཡོད་ན། གཙོ་བོ་དེ་ད་ལྟའི་ད་སྲིད་འཛིན་གྱི་ཕྱག་ལས་གནང་སྟངས་ཀྱི་ད་དེ་སྔ་སྲིད་འཛིན་ཚང་མ་དང་མ་འདྲ་བའི་གནས་སྟངས་འདི་ད་རིང་དེ་གཅིག་གསུང་བཤད་འདི་ནས་ཐོན་ཡོང་ངེས་ལྟ་བུ། གང་ཡིན་ཟེར་ན་ཕྱོགས་གཅིག་ནས་བལྟས་ན་འདི་མང་པོ་ཐོག་ལ་ཁོ་རང་གི་ནམ་རྒྱུན་གྱི་འབོར་ཤོས་དང་ལྟ་བུ་དེ་གསུང་ཡག་དེ་ཚོ་གཅིག་ཡོད་པ་གང་ཞིག་ལ་ཡང་གཞན་གཅིག་ལྟ་དུས་དེ་སྲིད་ཇུས་ལྟ་བུ་གསར་པ་དེ་འདྲ་གང་མེད་པ་ཅིག་གཅིག་གང་རྒྱལ་ཁབ་ཀྱི་ཆིག་སྒྲིལ་འདོད་པ་ཡོད་པ་གང་ཞིག་ལ་ཡང་ཅིག་རྒྱལ་ཁབ་ལ་ཅིག་དོ་ཕོག་འགྲོ་ཡ་གི་གནས་ཚུལ་དེ་ཚོ་མང་པོ་ཅིག་ཡང་ལངས་བསྡད་པ་ད་འདི་འདྲ་བཟོ་ཆགས་བསྡད་ཤག། ལོ། བྱས་ཙང་ད་སྤྱི་ཡོངས་ནས་ཞུས་པ་ཡིན་ན་ཨ་མི་རི་ཀའི་ཡང་སྲིད་འཛིན་གྱི་ལོ་འཁོར་གྱི་རྒྱལ་དོན་སྙན་ཞུ་ཞུ་ནས་ལོ་འཁོར་གྱི་རྒྱལ་དོན་གྱི་གསུང་བཤད་འདི་གས་ཀྱི་ཐོག་ལ་ད་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་ནའི་དོ་སྣང་ཆེན་པོ་ཅིག་རེད་ལ། ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་གནང་གི་ཡོད་དུས་འདས་པའི་ཡང་སྲིད་འཛིན་ཁག་གི་གསུང་བཤད་དང་ད་རེས་ཨ་མི་རི་ཀའི་སྲིད་འཛིན་ནི་ཌོ་ནལ་ཊམ་གྱི་གསུང་བཤད་བར་དུ་ལ་བུ་ཆུང་ལགས་ཀྱིས་དམིགས་བསལ་ར་ག་རེ་གཟིགས་ཡོད་ན། དེ་སྔ་བཟོ་འདྲ་བྱས་པ་ཡིན་ན་ སྲིད་འཛིན་གཞན་རྣམ་པ་ཚོས་ཀྱི་ཅིག་བག་ཆགས་པོ་དང་སོ་སོའི་འདོད་པ་ལ་ཡོད་ནའི་མེད་ནའི་ཅིག་ལྟ་བ་དེ་མཐུན་གྱི་ཡོད་ནའི་མེད་ནའི་ཅིག་སྲིད་ཇུས་རྒྱ་ཆེན་པོ་ཅིག་གཏན་འབེབས་བྱེད་ཐུབ་ཚོད་བྱེད་དགོས་རེད། ད་རིང་འདི་ད་སྲིད་འཛིན་ཀྲམ་མཆོག་གི་འདི་ཡིན་པ་ཡིན་ན་དུས་རིང་ལོས་བལྟས་ན་ཕལ་ཆེར་རིང་ཤོས་གསུམ་པ་དེ་རེད་ཅེས་གསུང་གི་འདུག་བ། ད་ཅིག་ གསུང་བཤད་ཀྱི་དུས་ཡུན་རེ་བྱས་པ་ཡིན་ན། དུས་ཡུན་དེ་སྔ་སྲིད་འཛིན་ཀླིན་ཊོན་གྱི་ཐེངས་གཉིས་རིང་དེ་ལས་རིང་ང་གནང་ཡོད་རེད། དོན་དག་ནང་ལོགས་བཤད་པ་ན་དོན་དག་ད་གསར་པ་ཟེར་ནའི་རེད། གང་ལྟར་ཅིག་མ་འོངས་བྱེད་འཆར་ནང་ནས་གཙོ་བོ་གཅིག་དེ་ཨ་མི་རི་ཀའི་གི་རྨང་གཞིའི་འཛུགས་སྐྲུན་དེ་ལ་ཅིག་ད་འགྲོ་སོང་བཏང་ནའི་རེད། ཅིག་དོ་སྣང་གནང་གི་ནས་སོ་སོ་འདི་བཟོ་རོགས་ཞིག་ད་ཅིག་བཀའ་གནང་པ་བཟོ་རོགས་ཞིག་ཆགས་བསྡད་སོང་ང་། དེ་ཙམ་མ་གཏོགས་ཡ་དེ་སྔའི་སྲིད་འཛིན་གཞན་པ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དཔེར་ན་ཨ་མི་རི་ཀའི་གི་འཛམ་བུ་གླིང་གི་དབུ་ཁྲིད་པའི་སྲིད་ཇུས་དེ་འདྲས་ཅིག་གཏན་འབེབས་བྱེད་ཡ་གི་གནང་སྲོལ་ཡོད། ད་རིང་འདི་སོར་ཆ་བཞག་པ་ཡིན་ན་སྲིད་འཛིན་ནས་ངའི་གི་ད་གསུང་བཤད་འདི་ནང་ལ་གང་ལྟར་འཛམ་བུ་གླིང་གི་གནས་སྟངས་འགའ་ཤས་དཔེར་ན་འཇིགས་སྐུལ་རིང་ལུགས་ལྟ་བུ་ལ་གདོང་ལེན་བྱེད་ཡ་གི་འདི་ཙམ་མ་གཏོགས་ཁྱོན་ཡོངས་ནས་ཨ་མི་རི་ཀ་དེ་སྔ་དང་འདྲ་བའི་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཀྱི་འཛམ་བུ་གླིང་སྣེ་ཁྲིད་ཀྱི་ཡོད་པའི་གི་ལམ་དེ་གསལ་པོ་རང་མཐོང་མ་སོང་། ལོང་། བྱས་ཙང་ད་འདི་སྔོན་ལ་ཡིན་པ་ཡིན་ན་ཡང་འཛམ་གླིང་ཁོར་ཡུག་གི་ཐོག་ལ་ཡིན་ནའི་ཡང་ཕེ་རིས་ནང་ལོགས་ལ་འཛམ་བུ་གླིང་གི་ཚ་དྲོད་འཕེལ་བ་དང་འདི་གས་ཀྱི་ཚོགས་འདུའི་ཐོག་ལ་ཨ་མི་རི་ཀས་མཉམ་ཞུགས་བྱས་ཡོད་ལ། ཡིན་ནའི་ཡང་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱི་ལས་གནས་ཐོག་ལ་ཕེབས་པའི་རྗེས་ལ་ཡིན་པ་ཡིན་ན་ཡང་གཅིག་གི་ཁོར་ཡུག་ཐོག་ལ་དོ་སྣང་མེད་པ་དང་འདི་འདྲས་ཀྱི་རྣམ་པ་ཅིག་བཏོན་ཡོད་རེད། ཡིན་ནའི་ད་རེས་ཀྱི་ཨ་ནི་གསུང་བཤད་འདི་གས་ཀྱི་ཐོག་ནས་ཁོར་ཡུག་ཐོག་ལ་དམིགས་བསལ་ཡང་འཛམ་བུ་གླིང་གི་ད་ཁོར་ཡུག་དང་ནི་ཚ་དྲོད་འཕེལ་བ་དང་འདི་གས་ཀྱི་ཐོག་ལ་བཀའ་མོལ་གང་ཡང་བྱུང་ཡོད་མ་རེད་པ། དེ་རེད། ད་ལྟ་ངས་ཞུས་པ་ནི་འཛམ་བུ་གླིང་སྣེ་ཁྲིད་ཀྱི་ཡོད་པའི་དེ་དཔང་རྟགས་མེད་པ། དཔེར་ན་ད་ཁོར་ཡུག་གནད་དོན་གཅིག་རེད། གཞན་གཅིག་རེད། འཛམ་བུ་གླིང་ནང་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་ཟེར་ཡ་ཚིག་འདི་ཕལ་ཆེར་འདི་ནང་ཐོན་གྱི་མི་འདུག་ད་ག་ནང་བཞིན་ཆོས་ལུགས་རང་དབང་ཟེར་ཡ་ཅིག་རོ། འཛམ་བུ་གླིང་ནང་ལ་རྒྱལ་ཁབ་མང་པོ་འདིའི་བཟོ་རོ་ད་རེས་འདི་ནང་ལ་གཟིགས་གནང་བ་ཡིན་ན་ཡོད་མ་རེད། ཨ་ནི་ཁོར་ཡུག་དེ་ཅིག་མཐོང་ཡ་མི་འདུག་གནས་ཚུལ་མང་པོ་ཐོག་གཞི་རྩའི་ཨ་མི་རི་ཀའི་གི་ཅིག་རྒྱལ་ཁབ་ཀྱི་ལོ་རྒྱུས་དང་ལྡན་པའི་ཅིག་རིན་ཐང་འགའ་ཤས་ཅིག་ཡོད་རེད་བ། ཅིག་རང་དབང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་དེ་ཚོ་ད་འདི་ནང་ལ་ཅིག་གསལ་པོ་ཅིག་མི་འདུག་རང་དབང་ལྟ་བུ་ཡིན་པ་ཡིན་ན་བྱང་ཀོ་རི་ཡ་དང་འབྲེལ་བ་ཡོད་པའི་ཐོག་ནས་གསུང་ཕྱོགས་ཐུང་ཐུང་རེད། ད་འདི་འཛམ་བུ་གླིང་ཡོངས་ལ་གོ་དགོས་ཀྱི་ཡོད་ན་ནི་འདི་འདུག་ད་ཡིན་ཙང་འཛམ་བུ་གླིང་ནང་ལ་མི་མང་ཚང་མས་ཀྱི་རང་དབང་འདོད་ཀྱི་ཡོད་རེད་ཟེར་བཟོ་རོགས་བྱེད་འདི་འདྲས་ཅིག་འཁོད་གནང་འདུག་ད་ཡིན་ནའི་ཨ་ནི་ད་རེས་ཀྱི་ཡང་ཨ་མི་རི་ཀའི་སྲིད་འཛིན་གྱི་གསུང་བཤད་འདིའི་ནང་ལོགས་ལ་ད་ཨ་མི་རི་ཀའི་རྒྱལ་ནང་ལ་ཆ་བཞག་པ་ཡིན་ན་ཚང་མས་དོ་སྣང་བྱེད་ཡ་འདི་དཔྱ་ཁྲལ་མར་ཉུང་རུ་བཏང་ཡ་ད་འདི་གས་ཀྱི་ཐོག་ལ་དོ་སྣང་ཆེ་ཤོས་ཅིག་བྱེད་ཀྱི་ཡོད་རེད། འདི་ཡང་གནས་སྟངས་འདི་གས་ཀྱི་ཐོག་ནས་ད་ད་རེས་ཡང་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་ནས་ནི་གནས་ཚུལ་འདི་གས་ཀྱི་ཐོག་ལ་དབྱེ་ཞིབ་རེ་ག་འདྲས་ཡོང་གི་ཡོད་ན། ད་ཅི་ངས་གོང་དུ་རྒྱལ་ཁབ་ནང་ལོགས་ལ་ཅིག་ཆིག་སྒྲིལ་གྱི་འགོག་རྐྱེན་བཟོ་མཁན་གནད་དོན་འགའ་ཤས་བླངས་ཤག་ཟེར་གཅིག་ད་ལྟ་འདི་ཆགས་པ་རེད། ཨ་རི་ནང་དཔྱ་ཁྲལ་བསྐྱར་བཅོས་བྱེད་ཡ་འདི་སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་གཉིས་རྒྱག་དགོས་རེད། འགའ་ཤས་ཀྱིས་དཔེར་ན་ཅིག་སོ་སོ་ཚོང་གི་སྡེ་ཚན་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ཡིན་ན་ཁེ་བཟང་ཡག་པོ་ཞེ་པོ་ཡོང་བ། དེ་མེད་པ་ནི་ཡང་དཔལ་འབྱོར་གནས་སྟངས་སྐྱོ་པོ་སྐྱོ་པོ་ཞེ་པོ་ཅིག་ཡིན་པ་ཡིན་པ་ཡིན་ན་ཕལ་ཆེར་ཏོག་ཙམ་ཅིག་ཕན་ཐོགས་ཡོད་པའི་བཟོ་འདྲ་ཅིག་ཆགས་ཀྱི་མེད་འགྲོ། དེ་མ་གཏོགས་མི་བྱིངས་ལ་ཅིག་དཔྱ་ཁྲལ་གྱི་གནས་སྟངས་འདི་གིས་ཅིག་ཁེ་ཕན་ཡོང་གི་མེད་པ་གང་ཞིག་ལ་ཚོང་ལ་ཁེ་ཕན་འགྲོ་གི་ཡོད་པ་འདི་གསལ་པོ་ཡིན་དུས་འདི་གིས་དཔེར་ན་དམངས་གཙོ་ཚོགས་པ་ལྟ་བུ་ཡིན་ན་དེ་སྐྱོན་བརྗོད་ཤུགས་ཆེན་པོ་ཞིག་ཆགས་བསྡད་པ་རེད། ད་ག་ནང་བཞིན་འདི་ནང་ལ་ཡང་ཅིག་འཕྲོད་བསྟེན་འགན་སྲུང་གི་གནད་དོན་ཐོག་ལ་ཅིག་བླངས་གནང་སོང་། དེ་སྔ་སྲིད་འཛིན་ཨོ་བྷ་མ་གིས་གཏན་འབེབས་གནང་བའི་འཕྲོད་བསྟེན་འགན་སྲུང་གི་ཆ་རྐྱེན་རྩ་བ་ཅིག་མི་སྒེར་ཐོག་ནས་སོ་སོ་ཐག་གཅོད་བྱས་བྱས་ཅིག་གདམ་ག་བྱེད་ཆོག་ཡ་འདི་མེད་པ་བཟོས་གནང་ཡོད་རེད་པ། ད་འདི་བཟོས་པ་འདི་ག་འདི་གཉིས་ཀ་ད་སྲིད་འཛིན་ཀྲམ་ངོས་ཕྱོགས་ནས་བྱས་རྗེས་ནང་བརྩིས་གནང་གི་འདུག་དེ་ཡང་ཨ་མི་རི་ཀའི་སྤྱི་ཚོགས་ནང་བལྟས་པས་ན། དེ་ལ་ཅིག་མ་འདོད་པ་ཞིག་མཁན་མང་པོ་ཞིག་ཡོད་རེད། གང་ཡིན་ཟེར་ན་ཅིག་འཕྲོད་བསྟེན་འགན་སྲུང་གི་གནས་ཚུལ་འདི་ཨ་མི་རི་ཀ་ནང་མི་སྐྱོ་པོ་མང་པོ་དེ་སྔ་སོ་སོ་སོར་ཅིག་སྨན་བཅོས་ཀྱི་མཐུན་རྐྱེན་ཅིག་འབྱོར་མ་ཐུབ་མཁན་དེ་ཚོས་འཕྲོད་བསྟེན་འགན་སྲུང་འདི་བརྒྱུད་བྱས་ཨོ་བྷ་མ་ཁེར་དེ་འདི་བརྒྱུད་བྱས་སོ་སོ་སོས་ཅིག་སྨན་པ་བསྟེན་ཡིན་ནའི་རེད། ཡང་མིན་ན་སྨན་བཅོས་བྱེད་ཡ་ལ་སོགས་པ་བྱེད་ཐུབ་ཀྱི་ཡོད་པའི་མཐུན་རྐྱེན་འདི་ལ་དོ་ཕོག་འགྲོ་གི་ཡོད་པ་ཡིན་དུས་གནས་ཚུལ་འདི་འདྲ་བཟོ་འདྲ་ཅིག་ད་ད་རིང་སྲིད་འཛིན་གྱི་གསུང་བཤད་ནང་བླངས་པ་འདི་གིས་སྤྱི་ཚོགས་ནང་ལ་ཅིག་འགལ་ཟླ་ཡོད་པ་དེ་ཤུགས་ཆེ་རུ་འགྲོ་ཡག་གི་འདི་ཆགས་སོང་། བྱས་ཙང་ཡང་སྨན་བཅོས་ཀྱི་འགན་ལེན་ཐོབ་ཐང་འདི་གའི་ཐོག་ལ་ཡིན་པ་ཡིན་ན་མི་མང་པོ་ཅིག་ལ་གྱོང་གུན་ཆེན་པོ་ཅིག་བྱུང་ཡོད་རེད་ལ། ང་རང་ཚོས་རྒྱུན་དུ་ནས་ད་ཉེ་འཁོར་ལ་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཨོ་བྷ་མ་གི་ནི་སྨན་བཅོས་འགན་སྲུང་འདི་དང་ད་རེས་ནི་ཁྲོམ་གྱིས་འདི་གས་ནི་འགྱུར་བ་བཏང་པ་འདི་ད་མི་མང་པོ་ཅིག་ལ་སྨན་བཅོས་ཀྱི་ཐོབ་ཐང་དེ་སྔ་ཡོད་པ་ཅིག་ལ་ད་ལྟ་ནི་མེད་པ་ཆགས་ཡ་དང་འདི་འདྲས་ཀྱི་རྣམ་པ་ཅིག་ཆགས་ཡོད་རེད་ལ། ད་ད་རེས་ཡང་སྲིད་འཛིན་ཁྲོམ་གྱི་ནི་གསུང་བཤད་འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཕྱི་མི་གནས་སྤོས་ཀྱི་སྲིད་བྱུས་དང་འབྲེལ་ འབྲེལ་ཡོད་ཀྱི་ཐོག་ནས་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་འདིའི་ཐོག་ལ་ད་གླེང་སློང་མང་པོ་ཅིག་གི་ཡོང་གི་ཡོད་རེད་ལ། ད་རེས་ཡང་ཁོ་རང་གི་ཕྱི་མི་གནས་སྤོས་ཀྱི་འདི་གས་ཀྱི་ཐོག་ལ་མུ་མཐུད་ནི་ནང་མི་ཚོ་ཟླ་སྒྲིལ་ལོས་ཡ་དང་འདི་གས་ཀྱི་ཐོག་ལ་གསུང་བཤད་ཅིག་གནང་དུས། ད་ལྟ་ཨ་མི་རི་ཀའི་ཡང་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི་ཁོ་རང་གི་བཀའ་མོལ་འདི་གའི་ནང་ལོགས་ལ་དངོས་གནས་བྱས་པ་ཡིན་ན་འདི་ཙམ་མ་རེད། ཡུལ་མི་གནས་སྤོས་ཀྱི་སྲིད་བྱུས་འདི་གའི་ཐོག་ལ་ཡིན་ན་འདི་ལས་ད་དུང་གུ་ཡངས་ང་ཅིག་གི་ཡོད་རེད། བྱས་ཙང་གསུང་བཤད་ནང་ལོགས་ལ་ཨ་ནི་ཆ་ཚང་པོ་ཅིག་མི་འདུག་ཟེར་བྱས་གསུང་མཁན་འདི་ཡོང་གི་འདུག་ཨ། ལགས་རེད། ད་ལྟའི་སྲིད་འཛིན་ཊམ་གྱི་གསུང་བཤད་འདི་ཕྱོགས་གཅིག་ནས་བལྟས་ན་རྒྱལ་ཁབ་རང་གི་གནས་སྟངས་ཐོག་འགྲེལ་བརྗོད་བྱེད་དགོས་ཕལ་ཆེར་འདི་འདྲ་ཡིན་དགོས་ཀྱི་ཆགས་ཀྱི་ཡོད་ཀྱི་རེད། གང་ཡིན་པ་ཡིན་ནའི་གསུང་བཤད་དེ་ཅིག་དུས་ཡུན་མང་ཆེ་བ་དེ་ཨ་མི་རི་ཀ་ནང་ལོགས་ཀྱི་གནས་ཚུལ་འདི་ཅིག་སྤྱི་མཐུན་ཚོགས་པའི་གི་ཅིག་ལས་ཀ་བྱས་བཞག་པའི་ཚུལ་འགའ་ཤས་ཅིག་ཡ་ཅིག་ཆེན་པོ་བཟོས་པ་རྣམ་པ་སོགས་ཆགས་འདུག་འདིའི་ནང་ནས་གཅིག་འདི་ད་ལྟ་གསུང་ཡ་དེ་རེད། དེ་ང་ཚོ་ཕྱི་མི་ཨ་མི་རི་ཀ་ལ་གནས་སྡོད་བྱེད་ཆོག་མ་ཆོག་གི་གནས་ཚུལ་དེ་བྱུང་། འདིའི་ཐོག་ལ་ད་ལྟའི་གསུང་བཤད་ནང་ལ་དེ་སྔ་སྲིད་འཛིན་ཁོང་རྣམ་པས་ཁོ་རང་གི་གནས་སྟངས་འདི་ད་ལྟ་ཨ་མི་རི་ཀ་ལ་ཅིག་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་ཅིག་འཕྲད་དེ་རེད། རྒྱལ་ཁབ་ཀྱི་སྔོན་རྩིས་ཀྱི་གཏན་འབེབས་ད་ཟླ་བ་2་པའི་ཚེས་8་ལ་ཡང་བསྐྱར་གཏན་འབེབས་བྱེད་ཡག་གི་ཐབས་ཤེས་ཅིག་གནང་དགོས་ཀྱི་རེད། འདི་བྱས་པ་ལ་དམངས་གཙོ་ཚོགས་པ་གིས་ཕྱི་མི་གནས་སྡོད་ཀྱི་གནས་སྟངས་ལྷག་པར་དུ་འདིའི་ནང་ཆ་རྐྱེན་ཆ་ཤས་ཅིག་ག་རེ་ཟེར་ན་ཅིག་དེ་སྔ་ལོ་ཆུང་དུས་ནས་ཨ་མི་རི་ཀ་ལ་ཕ་མས་ཚ་ཁྲིམས་འགལ་བྱས་ཅིག་ཁྲིད་ཡོང་པའི་བུ་ཕྲུག་དེ་དེང་སང་ཡང་འཚར་ལོངས་བྱས་ཅིག་བསྡད་ནས་ཁོང་ཚོ་གནས་སྟངས་འདི་གསལ་པོ་བཟོ་དགོས། ཁོང་ཚོ་ལ་ཨ་མི་རི་ཀ་ལ་གཏན་འཇགས་བསྡད་ཆོག་པ་མ་ཟད་གང་ལྟར་ཨ་མི་རི་ཀའི་མི་སེར་ཆགས་ཡག་གི་ལམ་ཅིག་བཟོ་དགོས་ཀྱི་ཡོད་རེད། འདི་དམངས་གཙོ་ཚོགས་པའི་འདོད་དོན་གཙོ་བོ་འདི་རེད། ཁོང་ཚོའི་གི་གནས་ཚུལ་དང་འབྲེལ་བ་ཐོག་ནས་ཅིག་སྲིད་འཛིན་ནས་ད་ལྟ་ག་རེ་གསུངས་པ་ཟེར་ན་འདི་ཚོའི་ཐོག་ལ་ད་གཞིའི་ཐོག་ལ་ཁོ་རང་གི་ཕྱི་མི་གནས་སྡོད་ཀྱི་སྲིད་བྱུས་དེ་གཏན་འབེབས་གནང་སོང་། འདིའི་ནང་ནས་རྡོག་རྡོག་འདི་ལ་དེ་སྔའི་ད་ལྟ་ད་དམངས་གཙོ་ཚོགས་པའི་འགོ་ཁྲིད་མཁན་ཅིག་མི་སྣ་འདི་ཚོ་ལ་དེ་ཨ་མི་རི་ཀ་ལས་ཆོག་པ་ཡོད་པ་གང་ཞིག་དེ་དང་མཉམ་དུ་ཡང་དོན་ཚན་གཞན་གསུམ་ཐོག་ལ་ཅིག་མོས་མཐུན་དགོས་ཀྱི་ཡོད་པའི་གསུངས་གནང་། དོན་གསུམ་འདི་ཕྱོགས་གཅིག་འདི་འདི་རེད། ནང་མི་ཟླ་སྒྲིལ་ཟེར་ཡ་དེ་ཨ་མི་རི་ཀ་ལ་ད་གཞིས་ཆགས་ཕེབས་མཁན་བོད་མི་མང་ཆེ་གིས་མཁྱེན་གྱི་རེད། སོ་སོའི་ནང་མི་ཕ་མ་ཙམ་མེད་པ་སོ་སོའི་སྤུ་གུ་ཙམ་མེད་པ་སོ་སོའི་སྤུན་མཆེད་དེ་ཚོ་ཡིན་ན་དུས་ཚོད་ལ་མ་མཐུན་པ་གང་ལྟར་ཅིག་ད་ལྟ་ད་ཅིག་འོག་ལ་ཟླ་སྒྲིལ་བྱེད་ཆོག་ཡག་གི་གནས་སྟངས་ཤིག་ཡོང་ཁྲིམས་ད་འདི་མེད་པ་བཟོ་དགོས་ཀྱི་ཡོད་ཟེར་ཡ་གཅིག་འདི་ཆགས་འདུག་གཉིས་པ་འདི་ལ་ཨ་མི་རི་ཀའི་ས་མཚམས་སྲུང་སྐྱོབ་དེ་འགྲོ་སོང་བཏང་དགོས་ཀྱི་ཡོད་ཟེར་གྲངས་གཅིག་བཙུགས་པ་ཡིན་ན་གང་ལྟར་འདི་འདྲས་བཟོ་རོགས་དེ་བྱེད་ཡག་ལ་ཨ་མི་རི་ཀས་འདི་བྱེད་དགོས་ཟེར་ཁོ་སོ་ར་ད་འགྲོ་སོང་བཏང་དགོས་ཀྱི་ཡོད་ཟེར་ཁོ་རང་འདི་གསུང་ཡ་འདི་འདྲས་ཆགས་སོང་། ད་གཞན་པ་གཉིས་ད་ད་ལྟ་འདི་འདྲས་དང་འདྲ་བ་ཐོག་ནས་གང་ལྟར་ཕྱི་མི་གིས་ཨ་མི་རི་ཀ་ལ་དཔེར་ན་ལོ་ལྟར་རེ་བཞིན་རྒྱལ་ཁབ་ཆུང་བ་འདི་འདྲས་ནས་སོ་སོའི་རྒྱན་ཤོག་བླུགས་བྱས་ཨ་མི་རི་ཀ་ཡོང་ཐུབ་ཡག་གི་ཐོབ་ཐང་ཅིག་ཡོད་རེད་བ། ད་རྒྱལ་ཁབ་ཆུང་ཆུང་དཔེར་ན་ང་ཚོས་ཧ་གོ་ཡ་བལ་ཡུལ་ལྟ་བུ་འབྲུག་ཡུལ་གྱི་ད་ག་རང་ཡོད་འདི་འདྲ་ནས་ཡོང་ད་འདིའི་ལམ་འདི་མེད་པ་བཟོ་གི་ཡིན་ཟེར། གང་ལྟར་འདི་འདྲ་བཟོ་རོགས་ཅིག་སྲིད་འཛིན་གྱིས་ད་ལྟ་ཕྱི་མི་གནས་སྡོད་ཐོག་ལ་བཀའ་འདི་གནང་འདུག་འདི་ཡས་གང་ལྟར་ད་དམངས་གཙོ་ཚོགས་པ་དང་མཉམ་དུ་ཡང་བསྐྱར་གདོང་ཐུག་ཡག་གི་ལམ་ཅིག་ཆགས་སོང་། ལྷག་པར་དུ་ཟླ་བ་3་པའི་ཚེས་8། ཟླ་བ་2་པའི་ཚེས་8་གོང་ལ་ཅིག་ཐག་གཅོད་ཅིག་མ་བྱུང་བ་ཡིན་ན། ད་ལྟའི་ཆུང་དུས་ནས་འདི་ཨ་མི་རི་ཀར་ཕེབས་མཁན་མི་ད་ཕལ་ཆེར་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་གྲངས་ཀ་གི་ཏག་ཏག་རང་ད་ལྟ་ཞུ་ཐུབ་མི་འདུག་ཁོང་ཚོ་ཨ་མི་རི་ཀ་ནས་ཕྱིར་འབུད་བྱེད་དགོས་ཡག་གི་གནས་སྟངས་ཆགས་བསྡད་ཡོད། ད་ཨ་མི་རི་ཀའི་ནང་ལོགས་ལ་ནི་ཁྲིམས་མཐུན་གྱི་ད་བསྡད་ཆོག་པའི་ལག་ཁྱེར་འདི་མེད་དུས་ཡང་འདིའི་མི་འབོར་འདི་མང་པོ་ཅིག་ཆགས་དུས་ད་ཁྱིམ་ཚང་མང་པོ་ཅིག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ལ། ད་ཡིན་ནའི་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གིས་ད་རྒྱལ་དོན་གསུང་བཤད་འདི་གནང་པའི་སྐབས་ལ་ཡིན་པ་ཡིན་ན་ནི་བྱས་རྗེས་མང་པོ་ཞེ་པོ་ཅིག་འདུག་སེ་གསུང་ཡ་དང་འདི་གའི་ནང་ལོགས་ནས་ཨ་མི་རི་ཀའི་ཡང་སྲིད་འཛིན་གྱི་གསུང་བཤད་འདི་གའི་ག་དུས་ལོ་ལྟར་ག་དུས་གནང་པ་ཡིན་ནའི་ལས་གསུང་བཤད་འདི་གའི་གནང་པའི་སྐབས་ལ་ཡིན་ན་ཁོ་རང་གིས་གསུངས་པའི་གྲངས་འབོར་དང་འདི་གའི་ལ་ཡང་དངོས་ཡོད་ཡིན་མིན་བརྟག་དཔྱད་བྱེད་མཁན་ཅིག་ཆགས་ཀྱི་ཡོད་ས་རེད་བ། འདིའི་ནང་ལོགས་ལ་ཡང་ཁོ་རང་གིས་ནི་ཅིག་གི་ལས་ཀ་མི་འདི་གའི་ལ་ལས་ཀའི་གོ་སྐབས་སྤྲད་ཡོད་ཟེར་ཡ་དང་ཡང་ན་ཅིག་གི་ང་ཚོས་ནི་ལས་ཀ་འདི་གའི་ཐག་གཅོད་བྱེད་ཐུབ་པ་བྱུང་ཡོད་ཟེར་ལབ་དུས་འདི་གའི་གི་ཐོག་ལ་དངོས་ཡོད་ཀྱི་བརྟག་དཔྱད་བྱེད་མཁན་དང་དེ་འདྲས་ཅིག་ཡོད་རེད་ལ། འདི་གའི་གི་ཐོག་ནས་དམིགས་བསལ་ཆེ་ཤོས་དེ་གསུང་བཤད་དེ་གྲོས་ཚོགས་ནང་ལོགས་ལ་གནང་གི་ཡོད་དུས་ཨ་ནི་གྲོས་ཚོགས་ནང་ལོགས་ལ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་ཨ་ནི་འཐུས་མི་ཡིས་ཡང་ཅིག་གི་སྲིད་འཛིན་གྱི་གསུང་བཤད་འདི་གའི་ལ་དགའ་མོས་ཡོད་པའི་རྣམ་པ་དང་འདི་གའི་ཐོག་ནས་གལ་སྲིད་དགའ་མོས་ཡོད་པ་ཡིན་ན་ཅིག་གི་ཕྱག་བརྡབ་གནང་ཡ་དང་དགའ་མོས་མེད་པ་ཡིན་ན་ཨ་ནི་ཚང་མ་འཇམ་ཐིང་ངེ་ལ་བཞུགས་ཡ་ཅིག་ཡོད་དུས། བུ་ཆུང་ལགས་ཀྱིས་འདིའི་སྔོན་གྱི་སྲིད་འཛིན་ཚོའི་གསུང་བཤད་དང་ད་རེས་ཀྱི་ནི་གསུང་བཤད་འདི་གའི་བར་ལ་གྲོས་ཚོགས་ཀྱི་འཐུས་མིའི་ངོས་ནས་ཅིག་གི་རྒྱབ་སྐྱོར་དང་ནི་དགའ་མོས་ཀྱི་རྣམ་འགྱུར་དེ་ག་འདྲ་རེ་ཅིག་གཟིགས་ཡོད་ན། ད་འདི་དབྱེ་བ་ཆེན་པོ་འདུག་ཅིག་དེ་སྔ་དང་མ་འདྲ་བ་ཅིག་ཕྱོགས་གཉིས་ཀྱི་ཅིག་བར་འགལ་ཟླ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་བ། ད་ཡིན་པ་ཡིན་ནའི་འདིའི་ཐོག་ལ་ཡང་ང་ཚོས་ཅིག་ཅིག་དགོངས་པ་བཞེས་དགོས། ད་ལྟའི་གནས་སྟངས་འདི་དེ་སྔའི་གཞན་པའི་གནས་སྟངས་དང་མ་འདྲ་བ་བཟོ་ཆོག་ད་ལྟའི་སྲིད་འཛིན་འདིའི་གི་འོག་ལ་ཚོགས་པ་གཉིས་ཀྱི་ཆབ་སྲིད་ཀྱི་ཅིག་གི་གནད་དོན་འདི་ཐོག་ལ་བར་ཁྱད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྟ་བའི་ཐོག་ནས་བར་ཁྱད་ཆེན་པོ་ཆགས་བསྡད། འདི་ཡིན་དུས་སྲིད་འཛིན་གྱིས་ག་རེ་གསུང་གི་ཡོད་མེད་ལ་མ་ལྟོས་པར་གནད་དོན་མང་པོ་ཞེ་པོ་ཅིག་ཐོག་ལ་དཔེར་ན་སྲིད་འཛིན་གྱིས་ཡག་པོ་གསུང་གི་ཡོད་ནའི་ཅིག་དམངས་གཙོ་ཚོགས་པས་ཞེ་དྲག་རང་དགའ་མོས་ཞུ་ཡ་ཅིག་མེད་པའི་གནས་སྟངས་ཆགས་ཀྱི་རེད། ཡིན་པ་ཡིན་ན་ཡང་སྤྱི་མཐུན་ཚོགས་པ་ནས་ཞེ་པོ་ཅིག་དགའ་མོས་བྱེད་ཀྱི་ཡོད་པ་བཟོ་འདྲ། དཔེར་ན་ད་ལྟ་བཀའ་མོལ་ང་ཚོ་གོང་བཀའ་མོལ་བྱུང་མ། ཕྱི་མི་ཨ་མི་རི་ཀའི་ནང་ནང་མི་སྤུན་མཆེད་ཀྱི་ད་འདི་ཡོང་ཡ་གནས་སྟངས་དེ་ལ་འགྱུར་བ་གཏང་རྩིས་ཡོད་ཟེར་སྲིད་འཛིན་གསུངས་གནང་དུས་དེའི་ནང་སྤྱི་མཐུན་ཚོགས་པ་ཁོང་ཚོ་མང་པོ་ཞེ་པོ་ཅིག་དགའ་བསུ་ཞུས་གནང་སོང་བ་དེ། ཡིན་པ་ཡིན་ན་དམངས་གཙོ་ཚོགས་པ་དེ་གར་དེ་ཞུ་མཁན་སུ་གང་མི་འདུག་བ། ད་ཡིན་དུས་དེ་ནས་ང་ཚོའི་ཆབ་སྲིད་ཀྱི་ག་ལ་གང་འཚམ་འབྲེལ་ཡོད་བསམ་གི་འདུག་ལགས་སོ། སོང་ད་རེས་ནི་དམངས་གཙོ་ཚོགས་པའི་འཐུས་མི་སྐབས་དེ་དུས་ཡིན་ན་དུག་ལོག་དེ་གའི་ནག་པོ་མཆོད་ཡ་དང་དེ་འདྲས་ཀྱི་རྣམ་འགྱུར་ཅིག་མི་འདོད་པའི་རྣམ་འགྱུར་ཅིག་བཏོན་ཡོད་རེད་འདུག་ད་ཡིན་ནའི་སྤྱི་ཡོངས་ནས་ཞུས་པ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱིས་ནི་སྲིད་འཛིན་གྱི་ལས་དོན་དང་དེ་གས་ཀྱི་ཐོག་ལ་དོ་སྣང་གི་ཐོག་ནས་ད་ཐ་ན་ཅིག་སྲིད་འཛིན་དེ་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའི་ཡང་སྤྱི་མཐུན་ཚོགས་པའི་ནི་གྲོས་ཚོགས་ཀྱི་འཐུས་མི་ཚོས་ཡང་དེའི་སྐྱོན་བརྗོད་གནང་ཡ་དང་དེ་འདྲས་ཅིག་ཡོང་གི་ཡོད་རེད། ད་དེ་གས་ཡིན་པ་ཡིན་ན་ཨ་མི་རི་ཀའི་ད་ཡུལ་གྲུ་འདི་དམངས་གཙོའི་འདྲས་ཀྱི་ད་རང་དབང་ལྡན་པའི་ཡུལ་གྲུ་ཅིག་ཡིན་དུས་དེ་གས་ཀྱི་ཐོག་ནས་ད་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ལས་དམངས་གཙོའི་ཐོག་ནས་ཐག་གཅོད་བྱེད་ཡ་དང་དེ་འདྲས་ཅིག་ཆགས་ཀྱི་ཡོད་ལ། འཛམ་བུ་གླིང་ནང་ལོགས་ནས་ཨ་མི་རི་ཀ་འདི་འགོ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཡིན་ཟེར་བྱས་གསུང་གི་ཡོད་རེད། ད་ཡིན་ནའི་ད་རེས་ནི་སྲིད་འཛིན་གྱི་རྒྱལ་དོན་གསུང་བཤད་འདིའི་ཐོག་ལ་བུ་ཆུང་ལགས་ཀྱིས་གསུངས་སོང་། ད་མང་ཆེ་འདི་ནི་ཨ་མི་རི་ཀའི་རྒྱལ་ནང་རང་གི་གནས་སྟངས་ཀྱི་ཐོག་ནས་ནི་གསུང་བཤད་ཅིག་གནང་སོང་གསུང་གི། ད་ཐོག་མར་ནི་སྲིད་འཛིན་གྱི་འོས་བསྡུའི་ནང་མཉམ་ཞུགས་གནང་པའི་སྐབས་ནས་ནི་ཨ་མི་རི་ཀ་འདི་ཨང་དང་པོ་བཞག་གནང་ཡག་གི་འདི་གི་ད་ཁོ་རང་གི་འབོད་ཚིག་ཅིག་གི་འགྲོ་ཡོད་རེད། དེ་གས་ཀྱི་ཐོག་ནས་ནི་ཕྱིན་པ་ཅིག་གི་ཆགས་ཀྱི་ཡོད་ན་ཡང་ག་འདྲ་ཡིན་ན་འདི་ཨ་མི་རི་ཀའི་ད་རྒྱལ་སྤྱིའི་ནི་སྤྱི་ཚོགས་ཀྱི་བརྩི་མཐོང་སླེབས་ཡག་དང་དེ་གས་ཀྱི་ཐོག་ལ་ཡང་ཤུགས་རྐྱེན་ལ་ག་འདྲ་གཟིགས་ཀྱི་ཡོད་ན། ད་འདི་ལྟ་ཕྱོགས་འདི་ལ་སོ་སོ་སོ་གི་ལྟ་བ་ག་འདྲ་ཡིན་མིན་འདི་ལས་རག་ལས་ཀྱི་མེད་འགྲོ། སོ་སོའི་ལྟ་བ་འདི་གི་ཨ་མི་རི་འཛམ་བུ་གླིང་གི་སྣེ་ཁྲིད་དགོས་ཀྱི་ཡོད་པ་འཛམ་བུ་གླིང་སྣེ་ཁྲིད་པ་འདི་ཅིག་གཞི་རྩའི་ད་ཨ་མི་རི་ཀའི་གི་རྨང་གཞིའི་ད་རིན་ཐང་འགའ་ཤས་ཤིག་ཡོད་རེད་བ། དམངས་གཙོ་འགྲོ་བ་མིའི་ཐོབ་ཐང་རང་དབང་ལ་སོགས་པ་འདི་ཚོའི་ཐོག་གི་གཞི་བཞག་བྱས་འཛམ་བུ་གླིང་ལ་ཅིག་མིག་དཔེ་སྟོན་ཡག་གི་ལམ་འདི་ཚོ་ལ་ཡིད་ཆེས་བྱེད་མཁན་དེ་ཚོ་ཡིན་མིན་ན་ད་ལྟའི་སྲིད་འཛིན་གནང་སྟངས་དེ་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བསྡད་ཡོད། གང་ཟེར་སྲིད་འཛིན་གྱིས་འཛམ་བུ་གླིང་ལ་ཅིག་རྩིས་མེད་བཏང་བྱས་སོ་སོ་སོའི་གི་གནས་སྟངས་གཅིག་པུ་འདི་ལ་དགོངས་པ་བཞེས་འདི་ཡས་ཅིག་འདི་གིས་ཨ་མི་རི་ཀ་ལ་ཕན་ཐོགས་མ་ཡོང་བའི་གནས་སྟངས་ཅིག་འདུག་གསུང་མཁན་ཅིག་ཡོད་རེད། ཡང་སྲིད་འཛིན་ངོས་ཕྱོགས་དང་ཅིག་སྤྱི་མཐུན་ཚོགས་པ་ཁོང་ཚོ་ཅིག་གསུང་ཕྱོགས་དེང་སང་ག་རེ་གསུང་འདུག་ཟེར་ཨ་མི་རི་ཀ་དང་པོ་ཟེར་དུས་ཡིན་གཅིག་མིན་གཅིག་ཨ་མི་རི་ཀ་ཁེར་རྐྱང་གསུང་གི་མེད། ཨ་མི་རི་ཀ་ཡག་པོ་ཆགས་པ་ཡིན་ན་ཤུགས་མ་ཐུག་གི་འཛམ་གླིང་གི་ཡག་པོ་ཆགས་ཀྱི་རེད། དཔེར་ན་ཉེ་ཆར་སྲིད་འཛིན་གྱིས་གསུང་བཤད་ཅིག་ནང་ད་ག་རང་གསུངས་གནང་སོང་བ། ད་འདི་ཁོ་རང་ཚོ་གི་ཅིག་མ་བཞེས་ཕྱོགས་གཅིག་ཆགས་སོང་། གང་ལྟར་སོ་སོས་ཅིག་ཁྲིམས་མི་གཅིག་གིས་བལྟས་པ་ཡིན་ན་ད་ཕལ་ཆེར་ལྟ་སྟངས་གཉིས་མེད་འགྲོ། ད་རྒྱལ་ཁབ་དེ་སྔ་ཨ་མི་རི་ཀ་མཉམ་དུ་ཅིག་འཛམ་བུ་གླིང་ནང་ལོགས་ལ་ད་མདུན་སྐྱོད་བྱེད་མཁན་ལུང་པ་ཁག་མང་ཆེ་དེ་ནུབ་ཕྱོགས་རྒྱལ་ཁབ་རང་དབང་ཅན་གྱི་རྒྱལ་ཁབ་དེ་ཚོ་ཆགས་དེར་དམངས་གཙོའི་རྒྱལ་ཁབ་དེ་ཚོ་ཆགས། ཁོ་རང་ཚོ་ཡིན་པས་ན་ཨ་མི་རི་ཀའི་གནང་སྟངས་འདི་གིས་བར་སྐབས་ཅིག་ནས་མར་ཏོག་ཙམ་ཕྱིར་འཐེན་བྱེད་ཀྱི་ཡོད་པའི་སྣང་བ་མཐོང་བྱས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཉེ་ཆར་དཔེར་ན་ཨི་ཟི་རེལ་ཐོག་ལ་ཨ་མི་རི་ཀའི་གི་སྲིད་འཛིན་གྱི་རྒྱལ་ས་ངོས་འཛིན་བྱེད་ཕྱོགས་ལ་སོགས་པ་གནད་དོན་ཐོག་ལ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ཨ་མི་རི་ཀའི་ནམ་རྒྱུན་གྲོགས་པོ་ཡིན་ནའི་ངས་ཁོ་ཚོས་སྐྱོན་བརྗོད་བྱས་སོང་བ། དེ་ད་ག་ནང་བཞིན་ཡང་ཅིག་གཅིག་སྡུད་རིང་ལུགས་རྒྱལ་ཁབ་ལྟ་བུ་དང་ཡང་ལྷག་པར་ད་ང་ཚོ་དང་འབྲེལ་བ་ཡོད་པ་རྒྱ་ནག་ལྟ་བུ་ཡིན་པས་ན་ཨ་མི་རི་ཀའི་སྲིད་འཛིན་གྱི་ད་ལྟའི་གནང་སྟངས་འདི་གིས་ཕལ་ཆེར་གཅིག་བྱས་ན་ཡང་རྒྱ་ནག་གི་ཡིད་གཟབ་བྱེད་དགོས་ཡ་གི་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་བས་ན་ད་རིང་གི་ད་གསུང་བཤད་འདིའི་ནང་ལ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ནང་ནས་གཉིས་བཏོན་གནང་སོང་ཨ། རེད། གཅིག་ར་ཤི་ཡ་དང་རྒྱ་ནག་ཨུ་རུ་སུ་ཁོ་གཉིས་གཉིས་ཀ་ལ་གཅིག་རྒྱལ་ཁབ་ལ་བེད་སྤྱོད་བྱེད་ས་དེ་ཚབས་ཆེན་གཞུང་འཛིན་ཁག་གི་ད་དཔེར་ན་ང་ཚོ་ཁ་གཏད་ཡིན་པ་ཞིག་བཟོ་འདྲ་ཅིག་དེ་འདྲ་ད། ཐད་སྒྱུར་བྱས་པས་ན་དེ་འདྲ་བཟོ་འདྲ། ཁོང་ཚོས་ཀྱིས་ང་ཚོའི་ཁེ་ཕན་དང་ང་ཚོའི་དཔལ་འབྱོར་དང་ང་ཚོའི་རིན་ཐང་ལ་གདོང་ལེན་བྱེད་ཀྱི་འདུག་ད་འདི་གསུང་དུས་མང་པོ་གིས་འགྲེལ་བཤད་རྒྱག་ད་ལྟ་རྒྱ་ནག་ལ་ཚོང་འབྲེལ་གྱི་ད་ལྟ་རྒྱ་ནག་ཨ་མི་རི་ཀའི་གི་ཉེས་པ་བཏང་ཡ་དེ་ཕལ་ཆེར་ཤུགས་ཆེ་རུ་འགྲོ་གི་རེད་ཟེར་མཁན་བཟོ་འདྲ་དེ་འདྲ་ཚོད་དཔག་བྱེད་ཀྱི་འདུག་བ། ལོང་། འདི་གས་ཀྱི་ཐོག་ནས་ཡང་རྒྱ་ནག་དང་འབྲེལ་བ་གི་ཐད་ལ་ཡིན་ན་མ་འོངས་པ་ཡང་འགྱུར་བ་ག་འདྲས་ཅིག་འགྲོ་སྲིད་ཀྱི་རེད་བསམ་གནང་གི་འདུག་བུ་ཆུང་ལགས་ཚོད་དཔག་རེ་ཅིག་གནང་བ་ཡིན་ན་ད་ལྟའི་ཨ་མི་རི་ཀའི་སྲིད་འཛིན་གྱི་གསུང་བཤད་གནང་སྟངས་དང་རྒྱ་ནག་དང་འབྲེལ་བ་གནང་སྟངས་འདི་གས་ཀྱི་ཐོག་ནས་གཟིགས་པ་ཡིན་ན། ད་རྒྱ་ནག་ནས་ད་ལྟ་ངས་ཞུ་བ་ནང་བཞིན་དེ་སྔ་དང་མ་འདྲ་ཡིད་གཟབ་བྱེད་དགོས་གི་སོང་། དཔེར་ན་སྲིད་འཛིན་གྱི་ད་ ད་ཚིག་དེ་འདྲས་སུ་ད་རྩུབ་པོ་ལྟ་བུ་རྒྱ་ནག་ལ་ཁ་གཏད་ཟེར་མཁན་གསུངས་གནང་བས་ནས། ད་རིང་ང་རང་ཚོ་བཀའ་མོལ་གནང་དགོས་པའི་སྐབས་ལ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པས་ཀྱིས་ཅིག་ཟབ་པོ་བྱས་ཅིག་གནང་ཐོག་ནས་ཨ་མི་རི་ཀ་དང་རྒྱ་ནག་བར་ལ་མ་མཐུན་པ་ཡོད་རེད་ཟེར། མཐུན་པའི་གནས་མང་པོ་ཡོད། མཐུན་པའི་གནས་ཚུལ་དེ་ཚོ་ང་ཚོ་མཉམ་རུབ་བྱེད་དགོས་རེད་མདོག་མདོག་རང་གསུངས་གནང་སོང་། དེ་ཡིན་དུས་ཁོང་ཚོ་གི་བྱེད་སྟངས་དེ་ཚང་ག་འདྲ་ང་ཏག་ཏག་རང་མ་ཤེས་མི་ལས་བསྡད་འགྲོ། ཡིན་པས་ད་ལྟའི་འདི་ན་རྒྱ་ནག་ཚིག་འདི་བཞི་རེ་ཅིག་འདུག་འདི་ནང་ནས་གཅིག་ད་ལྟ་ང་ཚོའི་ཁ་གཏད་གནད་དོན་དེ། གཞན་འདི་བྱང་ཀོ་རི་ཡ་གི་མི་གཅིག་གིས་བྲོས་ཡོང་པའི་སྐབས་ལ་དང་པོ་རྒྱ་ནག་ལ་བརྒྱུད་པ་རེད། རེད། དེའི་ཟེར་མ་ཤེས་གཞན་པ་རྒྱ་ནག་དང་འབྲེལ་བ་ཐད་ཀར་དེ་འདྲ་གང་ཡང་མི་འདུག་བ། ནོ། ད་ཡིན་ནའི་ཡང་རྒྱ་ནག་ནང་ལོགས་ལ་ཨ་མི་རི་ཀའི་ནི་ཚོང་མང་པོ་ཅིག་གིས་ད་བཟོ་གྲྭ་དང་དེ་འདྲའི་མང་པོ་ཅིག་རྒྱ་ནག་ནང་ལོགས་ལ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་གི་ཡང་བཟོ་གྲྭ་མང་པོ་ཅིག་ཨ་མི་རི་ཀའི་ནང་ལོགས་ལ་བཙུགས་ཡོད་རེད། བྱས་ཙང་དེའི་ཐོག་ནས་ཡིན་པ་ཡིན་ན་ད་ལྟ་ནི་ཁྲལ་ཆག་ཡང་བཏང་ཡག་ཡིན་ནའི་རེད། དེ་གས་ཀྱི་ཐོག་ནས་ཨ་མི་རི་ཀའི་ནང་ལོགས་ལ་མང་ཚོགས་ལ་ནི་ལས་ཀ་གོ་སྐབས་དེ་མང་རུ་བཏང་ཡག་དང་ཚོང་གི་ཁེ་ཕན་དེ་ནི་ཨ་མི་རི་ཀའི་ནང་ལོགས་ལ་སླེབས་ཡག་ཟེར་བྱས་གསུང་གི་ཡོད་རེད། དེ་རྒྱ་ནག་དང་ཚོང་འབྲེལ་གྱི་ཐོག་ལ་ཡང་ད་ལྟ་རྒྱ་ནག་ནང་ལོགས་ལ་ད་ཨ་མི་རི་ཀའི་ནི་བཟོ་གྲྭ་མང་པོ་ཅིག་རྒྱ་ནག་ནང་བཙུགས་ཡོད་དུས་ཡང་དེ་གས་ཅིག་ཕྱིར་བསྡུ་བྱེད་ཡག་དང་དེ་འདྲས་ཀྱི་ཐོག་ནས་ཡང་དཔལ་འབྱོར་གྱི་ཐོག་ལ་ག་འདྲས་ཅིག་ཆགས་སྲིད་ཀྱི་རེད། ཕྱིར་བསྡུ་རང་བྱེད་ཐབས་ཁག་པོ་མ་རེད་དེ། རྒྱ་ནག་ངོས་ཕྱོགས་ནས་ཕལ་ཆེར་སྲིད་ཇུས་འགྱུར་བ་བཏང་གི་རེད་བསམ། བཏང་གི་རེད་བསམ་པ་ཙམ་མ་ཟད། དཔེར་ན་འདས་པའི་ཉི་མ་གཅིག་གཉིས་ནང་ལ་ཉེ་ཆར་ཨ་མི་རི་ཀ་གཞུང་ནས་རྒྱ་ནག་ནས་ཉི་འོད་ཀྱི་ནུས་ཤུགས་ཐོན་པའི་ཅིག་ལག་ཆའི་གི་བཟོ་གྲྭ་དེ་ཨ་མི་རི་ཀ་ནང་ལོགས་ཡོང་ཆོག་ཡ་ལ་ཁྲལ་གྱི་སྐྱོན་གནང་ཡ་གི་འདི་འདྲས་བྱེད་དུས། རྒྱ་ནག་གི་ཅིག་ཉི་འོད་ནུས་ཤུགས་ཀྱི་འཛུགས་སྐྲུན་བྱེད་མཁན་བཟོ་གྲྭ་ཅིག་གིས་ད་ཁོང་ཚོས་ཨ་མི་རི་ཀ་ནང་ལོགས་ལ་བཟོ་གྲྭ་ཅིག་བཙུགས་ཀྱི་ཡིན། འདི་ཡི་གེ་མ་རྩ་བཙུགས་ཀྱི་ཡིན་མདོག་མདོག་ར་ཅིག་འགྲེལ་བཤད་སྐྱོན་གྱི་འདུག་བ། ད་སྲིད་འཛིན་གྱི་གསུང་དགོས་ཡ་རྩ་བ་འདི་རེད་བ། ཨ་མི་རི་ཀ་ཁ་ཅིག་དངུལ་དེ་ཚང་མ་ཕར་ཕྱིན་པ་མ་གཏོགས་ཕར་ཕྱོགས་ཀྱི་དངུལ་དེ་ཨ་མི་རི་ཀ་ནང་ལོགས་ཡོང་ཅིག་ཨ་མི་རི་ཀ་ལ་ཁེ་ཕན་ཡོང་གི་མི་འདུག་གསུང་ཡ་དེ་གི་ད་དཔེར་ན་ད་བག་ཆགས་བཟོ་གཅིག་ད་འདི་ད་ལག་ལེན་ག་འདྲ་འཁེལ་དགོས་མེད་ག་འདི་ལྟ་བུ་རེད། ད་འདི་འདྲ་ཡིན་དུས་རྒྱ་ནག་གི་དཔལ་འབྱོར་གནས་སྟངས་འདི་ལ་བསམ་བློ་ཡག་པོ་མ་བཏང་ན་ཕུགས་ཀྱི་གལ་ཏེ་ཨ་མི་རི་ཀ་གཞུང་གིས་ཅིག་མུ་མཐུད་ཅིག་འདི་གནང་བས་ན་རྒྱ་ནག་ལ་གྱོང་དེ་རག་ཡག་གི་ཉེན་ཁ་དེ་ཡོད་རེད་བསམ་གྱི་འདུག་ལོང་། འདི་སྔོན་ལ་ཡིན་པ་ཡིན་ན་ཡང་རྒྱ་ནག་ལ་ནི་ཚོང་གི་དམིགས་བསལ་ཐོབ་ཐང་དང་འདི་གས་ཀྱི་ཐོག་ལ་གྲོས་ཚོགས་ནང་ལོགས་ནས་བཀའ་མོལ་གནང་ཡ་དང་འདི་འདྲས་བྱས་རྗེས་རྒྱ་ནག་ལ་ཚོང་གི་འབྲེལ་བ་ཅིག་ཡོད་རེད། ད་ཡིན་ནའི་ནི་ཨ་མི་རི་ཀའི་སྲིད་འཛིན་ཁི་ལིན་ཊོན་སྐབས་ལ་ད་འདི་མེད་པ་བཟོས་ཡོད་རེད་ལ། དེ་ནས་ད་རྒྱ་ནག་གི་ཚོང་དེ་ཤུགས་ཆེན་པོ་ཅིག་གི་ད་འཕེལ་རྒྱས་ཅིག་གི་ཕྱིན་ཡོད་རེད། ཡིན་ནའི་འདིའི་སྔོན་ལ་ཡིན་པ་ཡིན་ན་འདི་འདྲས་ཀྱི་ཐོག་ནས་ཡང་འགྲོ་བ་མིའི་ཐོབ་ཐང་གླེང་ཡག་དང་དེ་འདྲས་མང་པོ་ཅིག་གི་ཡོང་གི་ཡོད་རེད། ད་འདི་མ་འོངས་པ་འདིའི་རིགས་དེ་ཚོ་ཚུར་ཅིག་སླེབས་སྲིད་ཀྱི་རེད་པས། ཡང་རྒྱ་ནག་དང་ཚོང་འབྲེལ་གྱི་ཡང་ཕར་ཚུར་བཀའ་མོལ་གནང་པའི་བརྒྱུད་རིམ་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གླེང་ཡག་དང་དེ་འདྲས་ཀྱི་ཅིག་རིམ་པས་ཡང་དེ་སྔའི་ཅིག་གི་རྣམ་པ་དེ་ཅིག་གི་གོམ་པ་གསར་པ་རེ་ཅིག་སྤོ་ཐུབ་ཀྱི་རེད་པས། ད་ལྟའི་སྲིད་འཛིན་གྱི་གནང་སྟངས་དང་དེ་སྔའི་སྲིད་འཛིན་གནང་སྟངས་བར་ཁྱད་པར་གཅིག་འདི་རེད། ད་ལྟའི་སྲིད་འཛིན་གྱི་གནང་སྟངས་ཚང་མ་ཚོང་ཁོ་རང་ངོ་བོ་ཐོག་ནས་མ་གཏོགས་དེ་དང་ཚོང་དང་ཚོང་མཉམ་དུ་ཅིག་ཨ་མི་རི་ཀའི་གི་རིན་ཐང་གི་འདི་ཚོའི་གི་དགོངས་པ་བཞེས་ཕྱོགས་དེ་མིན་པས་ན་ཅིག་ཆབ་སྲིད་འབྲེལ་ཡ་དེ་མིན་འགྲོ་བ་མིའི་ཐོབ་ཐང་འབྲེལ་ཡ་དེ་ཚོ་ལ་སོགས་པ་དགོངས་པ་ཁོ་རང་བཞེས་ཀྱི་མེད་པ་ལྟ་བུ་འདུག་ག་འདི་ཚོས་ཚོང་ཐོག་ནས་ཨ་མི་རི་ཀའི་ལ་ཅིག་གྱོང་རག་པ་དེ་ལ་གྱོང་མེད་པ་བཟོ་གི་ཡིན་ཟེར་ཡ་བཟོ་འདྲ་དེ་མ་གཏོགས། དེ་སྔ་དཔེར་ན་ད་ལྟ་བཀའ་མོལ་གནང་པ་ནང་བཞིན་དེ་སྔ་ཨ་མི་རི་ཀའི་སྲིད་འཛིན་ཁོ་རང་ཚོ་གིས་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དུས་ཚོང་གི་འབྲེལ་བ་བྱེད་ཀྱི་ཡིན་པ་ཡིན་ནའི་འབྲེལ་བ་ཡག་པོ་ཡོང་བ་ལ་འགྲོ་བ་མིའི་ཐོབ་ཐང་གནས་ཚུལ་འདི་བྱེད་དགོས་རེད་དོན་དག་དེ་སྔ་སྲིད་འཛིན་ཁི་ལིན་ཊོན་སྐབས་དང་པོ་འདི་གསུངས་པ་དེ་ནས་ཁུར་དུ་གནང་བ་རེད་བ། ད་རེས་འདི་ལ་ཚོང་ཐོག་ལ་བྱེད་ནའི་རེད་མ་བྱེད་ནའི་རེད། འདིའི་རྐྱེན་པས་གནད་དོན་གཞན་པ་ཐོག་ལ་འདི་བྱེད་ཀྱི་ཡིན་ཟེར་ཡ་དེ་ད་ལྟའི་ཊ꯭ރམ་སྲིད་གཞུང་ཐོག་ནས་ཅིག་གསུང་གནང་གི་ཡོད་མ་རེད། ཡིན་དུས་དཔེར་ན་ང་ཚོས་ད་ལྟའི་བོད་དོན་ཐོག་ཆ་བཞག་པ་ཡིན་ན་ཨ་རིའི་གྲོས་ཚོགས་ནང་ལ་ཅིག་གྲོས་ཆོད་གྲོས་འཆར་གཅིག་འདི་ཡོད། འདི་ག་རེ་ཟེར་ན་ཨ་མི་རི་ཀའི་ནང་ལོགས་ལ་རྒྱ་ནག་ནས་ཅིག་དཔོན་རིགས་རེད། ཚགས་པར་རྒྱག་མཁན་རེད། མི་མང་སྤྱིར་བཏང་ད་ཡུལ་སྐོར་སྤྲོ་འཆམ་ལྟ་བུ་ལོ་རེ་མང་ཐག་ཆོད་ཡོང་གི་འདུག་བ། ཁོ་ཚོ་འདི་འདྲའི་རང་དབང་ཐོག་ཡོང་ཆོག་ཡ་ལ། ཨ་མི་རི་ཀའི་མི་སེར་ཚོ་ད་ལྷག་པར་དུ་ད་ཨ་མི་རི་ཀའི་བོད་མི་ཚོ་ཆ་བཞག་པ་ཡིན་ན་ད་རེད་པ་རྒྱ་ནག་ལ་སོགས་པ་དེ་ཚོ་བོད་ས་ཁུལ་འགྲོ་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་པ། འདི་ཚོ་འདྲ་མཉམ་འདུག་ཟེར་ཡག་གི་ད་ལྟའི་གྲོས་ཆོད་གྲོས་འཆར་འབྱོར། ད་གྲོས་ཆོད་གྲོས་འཆར་འདི་གི་ཅིག་གཞི་རྩའི་ལངས་ཕྱོགས་དེ་ད་ལྟ་སྲིད་འཛིན་ཊ꯭ރམ་གྱི་ཚོང་ཐོག་འཁེལ་བའི་ལངས་ཕྱོགས་དེ་ཆ་ཆེ་བོ། འདི་ཡིན་དུས་སྲིད་འཛིན་ཊ꯭རམ་ཐོག་ནས་ཅིག་ཚོང་ཐོག་གནང་པ་འདི་ཡ་ཅིག་སྤྱི་ཚོགས་ཀྱི་གནད་དོན་གཞན་པ་ཐོག་གནང་དགོས་ཀྱི་ཡོད་པ་འདི་ཨ་མི་རི་ཀ་གྲོས་ཚོགས་སོགས་རུ་དགོངས་པ་ཡིན་ན་ཆེན་པོ་ཡོད་པའི་རྟགས་ཅིག་ད་ལྟའི་གྲོས་ཆོད་གྲོས་འཆར་ཆགས། གལ་ཏེ་འདི་འདྲ་བྱུང་བ་ཡིན་ན་དངོས་གནས་ཨ་ནི་རྒྱ་ནག་དང་ལྟ་བུ་ཡིན་པ་ཡིན་ན་ཅིག་གནད་དོན་གཞན་པ་ཅིག་ཐོག་ནས་བོད་ཐོག་ལ་ཅིག་འགྱུར་བ་གཏང་དགོས་ཡ་ཆགས་ཡ་རེ་བ་དེ་ཡོད་རེད། ལགས་སོ། བུ་ཆུང་ལགས་ཀྱིས་ད་དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་ད་རེས་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊ꯭རམ་གྱི་རྒྱལ་དོན་གྱི་གསུང་བཤད་དང་འབྲེལ་ཡོད་ཀྱི་ཐོག་ནས་གནས་ཚུལ་ཁག་ཅིག་གི་ཐོག་ལ་དབྱེ་ཞིབ་གཏིང་ཟབ་པོ་ཅིག་གནང་སོང་། བུ་ཆུང་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་གནང་བ་ཐུགས་རྗེ་གནང་། ལགས། ད་ད་ལྟ་ཡང་གོང་ལ་ངོ་སྤྲོད་ཞུས་པའི་གནས་ཚུལ་འདི་གའི་དང་འབྲེལ་ཡོད་ཀྱི་ཐོག་ནས་ང་ཚོ་དེ་ཚེ་དབང་དངོས་གྲུབ་ལགས་ནས་ནི་ཕྱོགས་བསྡུས་གནང་པའི་གནས་ཚུལ་ཅིག་ཡོད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊ꯭རམ་མཆོག་གིས་རྒྱལ་ཡོངས་གསུང་བཤད་གནང་བའི་ནང་། མི་མང་གིས་འོས་འདེམས་གནང་བའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཆབ་སྲིད་ཀྱི་ལངས་ཕྱོགས་དོར་ནས་ཆིག་སྒྲིལ་གྱི་ངང་རྒྱལ་ཁབ་དང་མི་མང་ལ་ཕན་པའི་ཕྱག་ལས་ཕྱར་གྲུ་མཉམ་འདེགས་ངང་གནང་དགོས་པའི་འབོད་སྐུལ་ཞུས་གནང་བཞག། དེ་ཡང་སྤྱི་ཟླ་དང་པོའི་ཚེས་30་རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་ཁོང་སྲིད་འཛིན་གྱི་ཐུགས་འགན་བཞེས་ནས་ལོ་གཅིག་འཁོར་བའི་རྒྱལ་ཡོངས་གསུང་བཤད་དང་པོ་དེ་གནང་བའི་ནང་། གཙོ་བོ་རྒྱལ་ནང་གི་དཔལ་འབྱོར་ཡར་རྒྱས་གཏོང་ཕྱོགས་དང་། ཕྱི་མི་གཞིས་སྤོས་ཀྱི་སྲིད་བྱུས། མི་མང་གི་བདེ་སྲུང་། སྨན་བཅོས་ལྟ་སྐྱོང་གི་ལས་གཞི། རྒྱལ་ཁབ་ཀྱི་ས་མཚམས་སྲུང་སྐྱོབ། དེ་བཞིན་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གདོང་ལེན་བྱ་ཕྱོགས་སོགས་ཀྱི་སྐོར་ལ་གསུངས་གནང་བཞག། ཡང་སྲིད་འཛིན་མཆོག་གིས། And just as I promised the American people from this podium 11 months ago, we enacted the biggest tax cuts and reforms in American history. Our massive tax cuts provide tremendous relief for the middle class and small business. ཁོང་གིས་ཟླ་བ་11་ཙམ་གྱི་གོང་ལ་ཞལ་བཞེས་གནང་བ་བཞིན། ཨ་རིའི་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་མི་མང་ལ་ཁྲལ་ཆག་ཡང་ཆེན་པོ་གནང་བའི་ཁྲིམས་གཞི་ཞིག་གཏན་འབེབས་གནང་ཡོད་པ་དང་། དེས་ཨ་རིའི་ཡུལ་མི་སྤྱི་དང་། ལྷག་པར་དུ་འབྲིང་རིམ་མི་མང་དང་ཚོང་ཆུང་ཆུང་རྒྱག་མཁན་གྱི་ཚོང་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་ལུགས་གསུངས་བཞག། ཡང་སྲིད་འཛིན་མཆོག་གིས། We will work to fix bad trade deals and negotiate new ones, and they'll be good ones, but they'll be fair. And we will protect American workers. རྒྱལ་ཁབ་གཞན་དང་ལྷན་དུ་ཚོང་འབྲེལ་གནང་ཡག་གི་ཚོང་ལས་ལམ་ལུགས་དང་ཁྲིམས་གཞི་རྙིང་པ་དེ་ཚོ་ལ་འགྱུར་བ་བཏང་ནས། མ་འོངས་པར་ཨ་མི་རི་ཀའི་ཚོང་ལས་དང་ལས་མིའི་ཁེ་ཕན། དེ་བཞིན་ཨ་རིས་གསར་གཏོད་བྱས་པའི་རིག་རྫས་རྣམས་སྲུང་སྐྱོབ་ཐུབ་པའི་ཚོང་གི་ལམ་ལུགས་གསར་པ་ཡག་པོ་ཞིག་བཟོ་རྒྱུར་འབད་བརྩོན་གནང་གི་ཡིན་ཞེས་གསུངས་བཞག། ཡང་ཕྱི་མི་གཞིས་སྤོས་དང་འབྲེལ་བའི་སྐོར་གསུང་བཤད་གནང་བའི་ནང་། These outdated immigration rules and finally bring our immigration system into the 21st century. དུས་ཚོད་ཡོལ་ཟིན་པའི་ཕྱི་མི་གཞིས་སྤོས་ཀྱི་ཁྲིམས་དང་སྒྲིག་གཞིར་ལེགས་བཅོས་གནང་ནས། དུས་རབས་21་དང་མཐུན་པའི་ཁྲིམས་ལུགས་གསར་པ་ཞིག་གཏན་འབེབས་གནང་རྒྱུ་དང་། དེ་ཡང་མ་འོངས་པར་རང་གི་བཟའ་ཟླ་བུ་ཕྲུག་མ་གཏོགས། ཐོག་མར་ནང་གཅིག་ནས་མི་གཅིག་ཨ་མི་རི་ཀའི་ནང་ལ་སླེབས་པའི་རྗེས་རིམ་པས་རྫོགས་རྒྱུ་མེད་པར་ནང་མི་སྤུན་མཆེད་ལེན་རྒྱུའི་ལམ་ལུགས་དེ་མཚམས་འཇོག་གནང་རྒྱུ་ཡིན་ལུགས་གསུངས་བཞག། ཡང་སྲིད་འཛིན་ཀྲམ་མཆོག་གིས་ཕྱི་འབྲེལ་སྲིད་བྱུས་དང་འབྲེལ་བའི་སྐོར་གསུང་བཤད་གནང་བའི་ནང་། Around the world, we face rogue regimes, terrorist groups, and rivals like China and Russia that challenge our interests, our economy, and our values. ཨ་རིའི་རྩ་དོན་དང་རིན་ཐང་། དཔལ་འབྱོར། དེ་བཞིན་ཁེ་ཕན་བཅས་ལ་ཁ་གཏད་བྱེད་མཁན་གཙོ་བོ་དེ་ནི་ར་ཤི་ཡ་དང་རྒྱ་ནག་ཡིན་པ་དང་། དེར་གདོང་ལེན་བྱ་ཆེད་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀས་ཕྱར་གྲུ་མཉམ་འདེགས་གནང་དགོས་པའི་སྐོར་གསུངས་གནང་བཞག། དེ་བཞིན་སྲིད་འཛིན་ཀྲམ་མཆོག་གིས་བྱང་ཀོ་རི་ཡ་དེ་བཞིན་ཧ་ཅང་གདུག་རྩུབ་ཅན་གྱི་སྲིད་གཞུང་ཞིག་ཡིན་པ་དང་། བྱང་ཀོ་རི་ཡས་རྒྱལ་སྤྱིའི་འབོད་སྐུལ་ལ་བརྩི་མེད་ཀྱིས་རྡུལ་ཕྲན་མཚོན་ཆ་བཟོ་བཞིན་པ་དེས་ཨ་མི་རི་ཀ་ལ་ཡང་ཉེན་ཁ་བཟོ་བཞིན་ཡིན་པ་དང་། ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ཨ་རིའི་དམག་དོན་ཡར་རྒྱས་གཏོང་ཡག་གི་ཆེད་དུ། དམག་མིའི་སྔོན་རྩིས་གཅོག་ཆ་གནང་རྒྱུའི་ཚབ་ཏུ་སྤར་ཆ་གནང་ཕྱོགས་ཀྱི་ཐོག་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀས་དགོངས་བཞེས་གནང་དགོས་པའི་འབོད་སྐུལ་ཡང་ཞུས་བཞག། ཡང་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་ཨ་རིའི་འཛུགས་སྐྲུན་ཡར་རྒྱས་གཏོང་རྒྱུ་དང་། ཨ་རིའི་ལངས་ཕྱོགས་ལ་རྒྱབ་སྐྱོར་མ་གནང་མཁན་རྒྱལ་ཁབ་ཚོར་མ་འོངས་པར་རོགས་དངུལ་གནང་རྒྱུ་དེ་མཚམས་འཇོག་གནང་ཕྱོགས། ཨའི་སིས་དྲག་སྤྱོད་པར་ཁ་གཏད་གཅོག་ཐབས་དང་། ཨ་རིའི་རྡུལ་ཕྲན་མཚོན་ཆའི་ལས་གཞི་ཡར་རྒྱས་གཏོང་ཕྱོགས་སོགས་ཀྱི་ཐད་ལའང་གསུང་བཤད་གནང་བཞག། ཕྱི་ཟླ་དང་པོའི་ཚེས་30་རེས་གཟའ་མིག་དམར་གྱི་ཕྱི་དྲོ། ཨ་རིའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་ཆུ་ཚོད་1་དང་སྐར་མ་20་ཙམ་གྱི་གསུང་བཤད་གནང་ཡོད་པ་དང་། དེ་ནི་ད་བར་ཨ་རིའི་སྲིད་འཛིན་གྱིས་རྒྱལ་ཡོངས་གསུང་བཤད་གནང་བ་རིང་ཤོས་ཨང་གསུམ་པ་དེ་ཡིན་པ་རེད། འོན་ཀྱང་སྲིད་འཛིན་མཆོག་གིས་གསུང་བཤད་གནང་བའི་རྗེས་ཨ་རིའི་CNN་བརྙན་འཕྲིན་ལས་ཁང་གིས་མི་མང་གི་བསམ་ཚུལ་བསྡུ་རུབ་བྱས་པར། ཨ་རིའི་མི་མང་བརྒྱ་ཆ་48་ཀྱིས་སྲིད་འཛིན་ཀྲམ་མཆོག་གི་གསུང་བཤད་དང་པོ་དེ་ཧ་ཅང་ཡག་པོ་བྱུང་སོང་ཞེས་བཤད་ཡོད་པ་དང་། དེ་ནི་ཨ་རིའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་ཡིས་རྒྱལ་ཡོངས་གསུང་བཤད་དང་པོ་གནང་བའི་རྩིས་ནས་བརྒྱ་ཆ་དམའ་པོ་ཡིན་པ་དང་། སྲིད་འཛིན་ཨོ་བྷ་མ་ཡིས་གསུང་བཤད་དང་པོ་དེ་གནང་བའི་སྐབས་མི་མང་བརྒྱ་ཆ་57་ཀྱིས་དགའ་མོས་བྱས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་རྒྱལ་ཡོངས་གསུང་བཤད་དང་པོ་དེ་གནང་བའི་སྐབས་ཨ་རིའི་མི་མང་ས་ཡ་40་ལྷག་གིས་བརྙན་འཕྲིན་ཐོག་བལྟས་ཡོད་པའི་གནས་ཚུལ་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། ལོང་། ད་དེ་ནས་ད་ལྟ་ང་ཚོས་ནི་གོང་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད་ལ། ད་ཀུན་དགའ་ལགས་ཡིན་ནའི་ཡང་རྒྱུན་དུ་ནས་རྒྱ་ནག་གི་གནས་ཚུལ་ཐོག་ལ་ཉམས་ཞིབ་གནང་གི་ཡོད་རེད། ནི་ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཀུན་དགའ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ལགས། ཨ་ནི་ཀུན་དགའ་ལགས། ད་ད་རེས་ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱལ་དོན་གསུང་བཤད་འདི་གནང་ཡོད་རེད། ཀུན་དགའ་ལགས་ཀྱིས་ནི་ཨ་མི་རི་ཀའི་སྲིད་འཛིན་གྱི་གསུང་བཤད་འདི་གའི་ཐོག་ནས་དམིགས་བསལ་ཐུགས་སྣང་ཆེ་ཤོས་དེ་ནི་ནང་དོན་ག་གེ་བྱུང་གནང་ཡོད་ན། ལགས་སོ། དེ་ད་དང་པོའི་ཁྱོན་བསྡོམས་པའི་ཆུ་ཚོད་1་ལྷག་སྐར་མ་80་ཙམ་ཞིག་ཁོ་རང་གིས་ གསུང་བཤད་གནང་། ད་སྤྱིར་བཏང་གསུང་བཤད་གནང་ཡ་བྱུང་ཡོད་རེད། ཁོ་ཨ་མེ་རི་ཀ་གི་རྩ་ཁྲིམས་ནས་གཏན་འབེབས་བྱས་པ་ཅིག་དང་ད་ཨ་རི་གི་ད་ཅིག་ལོ་མང་པོའི་རིང་སྲོལ་རྒྱུན་རུ་ཆགས་ཡོད། ད་འདིའི་གསུང་བཤད་འདི་གདམ་ག་གནང་བ་རེད། ད་འདི་བྱེད་དུས་ང་རས་དུས་དོ་སྣང་བྱས་དེ་ལ་བལྟས་བསྡད་དུས་ད་རེས་འདིའི་གསུང་བཤད་འདི་གནང་ཡོང་དུས་གསུང་བཤད་གནང་ཚར་རྗེས་ལ་ཡང་མཁས་པ་དེ་འདྲ་གིས་དཔྱད་པ་བྱས་ཡོད་རེད། སྤྱིར་བཏང་གསུང་བཤད་གནང་དུས་བརྒྱ་ཆ་ར་དུ་མ་སོང་ནས་གལ་ཆེ་ཤོས་འདི་ག་ཟེར་ན་ཨ་རི་གི་ཨ་ནི་ཨ་རི་ཡར་རྒྱས་འགྲོ་ཡ་དང་ཨ་རི་ནང་རྒྱལ་ནང་གི་གནས་ཚུལ་ནང་སྲིད་ཀྱི་གནད་དོན་ལ་ཡང་བཞག་བཞག་བསམ་ས་ཞིག་འདུག་དཔེར་ན་འདིའི་ནང་ནས་གདམ་ག་འདིའི་ནང་ལ་ཡང་ཤུགས་ཆེ་ཤོས་ག་རེ་བཤད་ཡོད་རེད་ཟེར་ན། དཔེར་ན་ཕྱི་མི་གཞིས་ཆགས་ཡོང་ཡ་གནས་ཚུལ་འདིའི་ཐོག་ལ་ཡང་རྩ་ཁྲིམས་འགྱུར་བ་བཏང་རྗེས་ཕྱི་ལོགས་མི་དར་ཚོར་ཡང་ཡོང་མ་ཐུབ་བཟོ་ཡ་དང་ཨ་མི་རི་ཀ་ཨང་དང་པོ་ཟེར་ཡ་ལྟ་བ་འདིའི་འོག་ནས་ཕྱི་ལོགས་ཀྱི་མི་དེ་ལ་ཡང་ཨ་ནི་ཁོ་རང་གི་ཁྲིམས་དེ་འདྲའི་ད་བསམ་བློ་ཡོད་པ་དེ་ལ་ཡང་ཨ་ནི་གྲོས་ཚོགས་ནང་ནས་ཨ་ནི་རྒྱབ་སྐྱོར་གནང་དགོས་ཀྱི་རེད་ཅེས་འདི་གདམ་ག་བརྒྱ་ཆ་ར་ཐོན་སོང་ནས་མང་ཤོས་གཅིག་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན་ད་ལྟ་དེ་ཨི་སི་ལམ་རྒྱལ་ཁབ་ཟེར་དུས་ཁ་ཆེའི་ལུང་པ་དེ་ག་ལ་ཡང་ད་ཨ་མི་རི་ཀ་གི་མུ་མཐུད་ཁ་གཏད་བཅག་ཡ་དང་གསུམ་པ་དེ་ག་རེ་ཟེར་ན་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་དཔེར་ན་འཛམ་བུ་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པ་ཆགས་ལ་ཨ་མི་རི་ཀ་རེ་བ་རྒྱག་གི་ཡོད་ཟེར་ནས་འདི་ད་ལྟ་རེ་བ་དེ་ད་ལྟ་འགྲུབ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་བྱང་ཀོ་རི་ཡ་གིས་ཨ་ནི་རྡུལ་ཕྲན་མཚོན་ཆ་མུ་མཐུད་བྱས་བྱེད་ཡ་དེ་ཨ་ནི་ཨ་རི་ལ་ཡང་ཐད་ཀར་ཨ་ནི་དེ་བཟོ་གི་ཡོད་པ། ཨ་ནི་འདི་འདྲའི་ཐོག་ལ་ཡང་སྔོན་མ་ཁོ་རང་དམ་འབུལ་བྱས་པའི་སྐབས་ལ་དམ་བཅའ་བཞག་ཡོད། ད་ལྟ་ཡིན་ནའི་དམ་བཅའ་དེ་ལ་ཡང་འགྱུར་བ་མེད་ཟེར་ཡ་དང་ཨ་ནི་འདི་ལ་ཡང་སྐབས་མང་ཚོགས་ཟེར་ནས་མི་འདུག་འདི་འདྲས་ཀྱི་རྒྱབ་སྐྱོར་གྱི་ཡོང་ཡ་དོན་དག་ལ་ཡང་ཨ་ནི་སྔོན་མ་བྱང་ཀོ་རི་ཡ་ནས་དཀའ་ངལ་འཕྲད་བྱས་མི་དེ་འདྲས་སླེབས་བསྡད་པ་དེ་འདྲས་ཚོགས་ཁང་ནང་ལ་ངོ་སྤྲོད་བྱས་བྱས་དེ་འདྲས་བྱེད་དུས། དེའི་ནང་ནས་ཕྱི་མི་གཞིས་ཆགས་ཡོང་ཡག་གི་སྲིད་ཇུས་དེ་གཅིག་བྱང་ཀོ་རི་ཡའི་གནད་དོན་གྱི་གཉིས། ཨ་ནི་ཨི་རན་གཙོས་པའི་ཁ་ཆེའི་ལུང་པ་ལ་ཡང་ཁ་གཏད་བཅག་ཡག་དེ་གས་འདི་ད་གདམ་ག་འདིའི་ནང་ནས་གལ་ཆེ་ཤོས་བལྟས་མེད་འགྲོ་བསམ་ས་རབ་གཅིག་དེ་འདུག་དེ་ནས་མང་པོ་ཅིག་ད་ང་ཚོས་འདུག་བྱེད་དུས་ག་རེ་འཛམ་བུ་གླིང་གི་ཆབ་སྲིད་ཇུས་གཏོགས་བྱེད་ཡག་གལ་ཡོང་གི་མ་རེད་དེ། ད་རྒྱ་ནག་སྐོར་ལ་ག་རེ་བཤད་ཡོང་རེད་རེད་རེད། དོ་སྣང་བྱེད་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་རྒྱ་ནག་སྐོར་ལ་ཡང་གདམ་ག་མ་བཤད་མ་རེད་དེ་སྤྱིར་བཏང་རྒྱ་ནག་ཟེར་ཡ་འདི་སྐར་མ་80་ཐམ་པའི་ཁོ་རང་གི་གསུང་བཤད་ཀྱི་ནང་ལོགས་ལ་ཡང་རྒྱ་ནག་ཟེར་ཚིག་འདི་ཐེངས་གསུམ་ཞིག་དེ་ནང་ལ་ཡང་བེད་སྤྱོད་བཏང་ཡོད་རེད། དེ་བྱེད་དུས་འདི་ནང་ལོགས་ལ་ཡང་རྡོག་རྡོག་ག་རེ་ལབ་ཡོད་རེད་ཟེར་ན། ད་ལྟ་ཉོ་ཚོང་གི་སྲིད་ཇུས་འདྲ་མཉམ་ཡོང་ཡག་ཤུགས་རྒྱག་ཡིན་ཟེར་ཡོད་རེད། ད་ལྟ་贸易政策公平化ཟེར་ཞིག་ད་འདི་ག་རེ་ཟེར་དགོས་རེད་ཟེར་ན། རྒྱ་ནག་གིས་ཨ་ནི་འཛམ་བུ་གླིང་ལ་ཡང་ཉོ་ཚོང་གི་དཔལ་འབྱོར་གྱི་ཐོག་ནས་དབང་བསྡུ་ཡ་འདི་ཨ་ནི་དྲང་པོ་མ་རེད། འདི་ང་ཚོས་མཁྱེན་ནས་དེ་འདྲ་ཡིན་དུས་ཨུ་རུ་སུ་དང་རྒྱ་ནག་འདི་གཉིས་གཉིས་འདི་ཨ་ནི་ག་རེ་རེད་ཟེར་ན་ང་ཚོའི་ད་འགྲན་བསྡུར་གྱི་ཁ་གཏད་གཙོ་བོ་རེད་ཞེས་འདི་ལབ་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་འདིའི་གནས་ཚུལ་འདི་ལ་ཡ་རྒྱ་ནག་དང་འབྲེལ་བ་འདི་ཡང་བཞག་ཡ་ཡིན་པ་གང་ཞིག་ལ་ལྷག་པར་དུ་དཔལ་འབྱོར་གྱི་ཐོག་ནས་རྒྱ་ནག་ཡ་མཁྲེགས་པོའི་རྣམ་འགྱུར་བསྟན་གྱི་ཡོད་པ་འདི་ད་གདམ་ག་གི་གཏམ་བཤད་ནས་གསལ་པོ་རེད་ལ། མ་འོངས་པའི་ཡོང་རྒྱུ་འདས་པའི་ལོ་གཅིག་གི་ནང་ལོགས་ལ་ཡང་བལྟས་པ་ཡིན་ན་རྒྱ་ནག་གི་དང་མཉམ་དུ་དཔལ་འབྱོར་འདིའི་ཐོག་ནས་འཁྲུག་པ་ཡིན་ན་ཁོ་གཉིས་དེའི་ཐོག་ནས་འཁྲུག་ཆ་སྤྲད་སོང་ཡང་དེ་རྟགས་མཚན་གསལ་པོ་ཡོད་རེད། ག་རེ་རེད་ཟེར་ན་ཨ་མི་རི་ཀ་དང་རྒྱ་ནག་རང་གི་དཔལ་འབྱོར་ལ་ཡང་ཉམས་ཞིབ་བྱེད་མཁན་མཁས་པ་དེ་འདྲ་ཡིས་ག་རེ་འགྲེལ་བཤད་བརྒྱབ་ཡོད་རེད་ཟེར་ན། ནམ་རྒྱུན་ཡིན་ན། འདི་ཕོ་བྲང་དཀར་པོའི་ནང་ལོགས་ཀྱི་ད་ལྟ་དེ་贸易小组ཟེར་དུས་ཉོ་ཚོང་གི་སྡེ་ཚན་དེ་ནང་ལ་རྒྱ་ནག་ཁོང་ལ་ཚོགས་འདུ་ཞེ་པོ་ཅིག་ཚོགས་རེད། ཁོ་རང་དེ་ལབ་པ་རེད་དེ། ད་བར་ལམ་ལོ་གཅིག་ནང་ལོགས་ལ་ཡང་རྒྱ་ནག་ཉོ་ཚོང་སྐོར་ལ་ཡང་ཚོགས་འདུ་ཞེ་དྲག་བྱུང་མ་སོང་། དེ་ཟེར་དུས་རྒྱ་ནག་དང་ཨ་མི་རི་ཀ་གི་བར་ལ་གི་དཔལ་འབྱོར་གནས་སྟངས་དེའི་ཐོག་ལ་ཡང་རྩ་བའི་འབྲེལ་བ་ཡོད་གང་ཞིག་ལ། ཨ་ནི་མ་འོངས་པ་ལ་ཡང་ག་རེ་ཟེར་ན་དཔལ་འབྱོར་ཐོག་ལ་ཨ་མི་རི་ཀ་གིས་རྒྱ་ནག་ག་རེ་བཤད་ནས་ལས་འདི་ཉན་ཡ་མེད་པའི་མཁྲེགས་པོ་བྱེད་ཡག་གི་རྣམ་འགྱུར་འདི་ད་གདམ་ག་འདི་ནང་བལྟས་པ་ཡིན་ན་ཕལ་ཆེར་གསལ་པོ་རེ་མཐོང་ཐུབ་ཀྱི་རེད་ཤག་ལོང་ཕལ་ཆེར་ད་ལྟ་ཀུན་དགའ་ལགས་ཀྱིས་ཐུགས་སྣང་བྱུང་གནང་ཡོད་རེད། ནི་ཨ་མི་རི་ཀའི་སྲིད་འཛིན་གྱི་རྒྱལ་དོན་གསུང་བཤད་འདི་ཚེས་པ་30འི་དགོང་དག་གནང་བ་རེད། ཚེས་པ་31གི་ཉིན་མོ་དེ་རྒྱ་ནག་གི་ད་མགྲིན་ཚབ་པས་ནི་ཨ་མི་རི་ཀའི་སྲིད་འཛིན་གྱི་ད་གསུང་བཤད་འདི་གས་ཀྱི་ཐོག་ལ་ཡང་ཁོ་ཚོའི་ལྟ་ཚུལ་དང་འདི་གས་ནི་འགྲེལ་བརྗོད་བྱེད་ཡག་བྱས་པ་ཡིན་པ་ཡིན་ན་ཨ་མི་རི་ཀ་དང་ནི་རྒྱ་ནག་གི་ཐུན་མོང་གི་ཐོག་ལ་ཡིན་པ་ཡིན་ན་ཁེ་ཕན་ད་མང་པོ་ཅིག་ཡོད་རེད་ལ། ཁེ་ཕན་ཡོད་པ་དང་དུས་མཚུངས་ཡང་མ་མཐུན་པའི་ཆ་ཡང་ཡོད་རེད། ཡིན་ནའི་ལས་ཡུལ་གྲུ་གཉིས་ཀྱི་ཁེ་ཕན་འདི་མ་མཐུན་པའི་ཆ་འདི་ལས་ཁེ་ཕན་འདི་ཤུགས་ཆེ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་ཕྱོགས་གཉིས་ཆར་ལ་ཨ་ནི་རྒྱལ་ཁ་ཐོབ་ཡག་དང་ཁེ་ཕན་ཡོང་ཡག་གི་ཐོག་ལ་ཨ་ནི་གནད་འགག་ཅིག་ཆགས་ཀྱི་ཡོད་པ་ཟེར་བྱས་འགྲེལ་བརྗོད་བྱེད་དུས། རྒྱ་ནག་གི་དེ་སྔའི་མགྲིན་ཚབ་པའི་ནི་གཏམ་བཤད་དང་ད་རེས་ཀྱི་གཏམ་བཤད་འདི་གཉིས་བར་ལ་ཀུན་དགའ་ལགས་ཀྱིས་ཅིག་གི་ཁྱད་པར་ག་འདྲ་རེ་གཟིགས་ཡོད་ན། ད་དེ་སྔ་ཡིན་པ་ཡིན་ན་ཡང་ཨ་མི་རི་ཀའི་ཕྱོགས་ལ་རྒྱ་ནག་གི་སྐྱོན་བརྗོད་ཀྱི་རྣམ་པ་དང་འདི་འདྲའི་ཤུགས་ཆེན་པོ་ཅིག་རེད། ད་རེས་ཀྱི་ཡང་མགྲིན་ཚབ་པས་ད་ཨ་མི་རི་ཀའི་སྲིད་འཛིན་གྱི་གཏམ་བཤད་འདི་གའི་གི་ཐོག་ལ་ཡང་ཁོ་ཚོའི་ཅིག་གི་ལན་འདེབས་པ་དེ་ཡིན་པ་ཡིན་ན་ཅིག་གི་ཁེ་ཕན་ཆེ་བ་ཡོད་རེད་ཟེར་འདི་འདྲ་ཅིག་གི་ཙམ་ལས་ཡང་དེ་ཙམ་གྱི་གཏིང་ཟབ་པོའི་ད་གླེང་སློང་གལ་བྱུང་མི་འདུག་ཨང་། ད་རང་ད་འདི་དང་པོ་འདི་བྱས་དང་ཚེས་30་ཉིན་ཁ་གི་ཁོ་ཚོའི་གསར་འགོད་ལྷན་ཚོགས་ཐོག་ལ་ཡ་ད་ལྟ་དེ་ཧྭ་ཁྲུན་ཡིས་ད་རྒྱ་ནག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པས་དེའི་ཐོག་ལ་ཡ་ཁོ་ཚོས་ད་ཚུར་སྣང་ལན་ཆ་བཟོ་འདྲ་མི་འདུག་བསྟན་ཡ་དེ་སྤྱི་བཏང་རིང་པོ་གང་ཡང་ཡོད་མ་རེད་དེ། དེའི་ནང་ནས་ག་རེ་གསལ་པོ་ཞིག་ག་རེ་མཐོང་གི་ཡོད་རེད་ཟེར་ན། ཨོ་ད་མ་འོངས་པ་ཨ་རི་གཞུང་གིས་ད་དང་པོ་གི་དཔེར་ན་ཊམ་གྱི་གྲོས་ཚོགས་ནང་གི་གསུང་བཤད་དེ་རེད། ད་ག་ནང་ལྟར་ཉེ་བའི་ཆར་ལ་ཡ་དཔེར་ན་ད་འབྲེལ་ཡོད་གསང་བའི་སྡེ་ཚན་གྱི་མི་དེ་ཚོས་སྐད་ཆ་བཤད་པའི་སྐབས་ལ་མ་འོངས་པ་ཨ་རི་ལ་དཀའ་ངལ་འཕྲད་ན་དེ་དཀའ་ངལ་འཕྲད་ས་ཤུགས་ཆེ་ཤོས་དེ་ཨུ་རུ་སུ་མ་རེད། དེ་རྒྱ་ནག་ནས་ཡོང་གི་རེད་ཟེར་ཡ་དང་། ལྷག་པར་དུ་དང་པོ་འདིའི་ནང་ལ་ཡ་ཨ་ནི་ཉོ་ཚོང་གི་སྲིད་ཇུས་དྲང་པོ་ཡོང་ཡ་ཐོག་ཨ་མི་རི་ཀ་ག་དུས་ཡིན་ནའི་སྒུར་གི་མེད་ཟེར་ཡ་རེད་པ། ད་དེ་གའི་གནས་ཚུལ་འདི་ད་རེས་རྒྱ་ནག་ལ་ཡ་ཏོག་ཙམ་ཕོག་པོ་བྱུང་མེད་འགྲོ་བསམ་བསམ་ཅིག་ཡོད་རེད། དེ་ཡོད་ཡ་ག་རེ་རེད་ཟེར་ན། དང་པོ་ཕྱི་སྲིད་ལས་ཁུངས་འདིའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་རི་དང་རྒྱ་ནག་གི་བར་དུ་ལ་ཡ་ག་རེ་ཟེར་ན་ཐུན་མོང་གི་ཁེ་ཕན་འདི་ཆེན་པོ་རེད་ལ། གལ་ཆེན་པོའི་ཐུན་མོང་གི་ཁེ་ཕན་མང་པོ་ཡོད་རེད། ཡིན་ནའི་འདི་དང་ཆབས་ཅིག་ཏུ་འདི་ནང་ལ་ཡ་ག་རེ་ཟེར་ན་ཡང་མ་མཐུན་པའི་ཉུང་ཤས་ཤིག་ཡོད་རེད། ཡིན་ནའི་ལས་རྒྱལ་ཁབ་ཆེན་པོ་དེ་གཉིས་བར་དུ་ལ་ཡི་ཨ་ནི་ཐུན་མོང་གི་ཁེ་ཕན་འདི་མ་མཐུན་པ་འདི་ཉུང་ཉུང་ཅིག་ལས་ཡོད་མ་རེད། ཐུན་མོང་ཁེ་ཕན་འདི་ཆེན་པོ་རེད་ཞེས་བརྗོད་དེ་ལབ་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་རྡོག་རྡོག་འདི་ནང་ལ་ཡ་རེ་བ་དེ་ག་རེ་སྐྱེས་པ་རེད་ཟེར་ན། ཨ་མི་རི་ཀ་ལ་ཁ་རྡུང་ཞིག་བཏང་ཡོད་མ་རེད། ནམ་རྒྱུན་ཡིན་ན་ཕྱི་སྲིད་ལས་ཁུངས་སུ་སླེབས་དུས་ཚིག་བེད་སྤྱོད་བྱེད་སྟངས་དང་འདི་གས་འདི་ཨ་ནི་ཁེ་ཕན་ལ་གནོད་ཀྱི་རེད་ཅིག་ཟེར་ཡ་མང་པོ་ཡོད་རེད་པ། དང་པོ་འདི་ནང་ལ་ཡ་ག་རེ་ལབ་ཡོད་རེད་ཟེར་ན། ལོ་རྒྱུས་ཐོག་ལ་ཡ་བལྟས་པ་ཡིན་ནའི་རེད། ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ནའི་རེད། ཕན་ཚུན་རྒྱལ་ཁབ་གཉིས་བར་དུ་ལ་ཡ་མཉམ་ལས་ཟེར་ཡ་འདི་མཉམ་དུ་ཚུར་མཉམ་ལས་བྱས་པ་ཡིན་ན་འདི་ཨ་ནི་ག་རེ་ཟེར་ན་གདམ་ག་ཡག་ཤོས་དེ་རེད། འདི་ཕྱོགས་གཉིས་ཕྱོགས་ལ་ཡ་ཁེ་ཕན་ཡོད་པའི་ཨ་ནི་མ་འོངས་པ་འཛུགས་སྐྲུན་བྱེད་ཡག་ལམ་ཁ་འདི་ལས་ལྷག་ཡོད་མ་རེད། བྱས་ཙང་རྒྱ་ནག་ཡིན་ནའི་ལས་རེ་བ་ལ་ཡ་ཨ་ནི་ཨ་མི་རི་ཀ་ད་ལྟའི་སྐད་ཆ་བཤད་སྟངས་དེ་ཚོ་སྔོན་མ་ཨ་ནི་གྲང་དམག་སྐབས་ཀྱི་ཕན་ཚུན་རྦད་དེ་ཁ་ནས་ཁ་རྡུང་བཏང་སྟེ་ཨ་ནི་འདི་འདྲའི་བསམ་བློ་དེ་དོན་དུ་བསྡད་ཤག་དེ་ཚོ་ཕར་ཨ་ནི་མེད་པ་བཟོ་ཡ་གལ་ཆེན་པོ་རེད། ད་རྡོག་པ་འདི་ཁྱེད་རང་ཚོ་ང་ཚོ་ཞེ་དྲག་ཁ་གཏད་བཅག་རྒྱུ་ཡོད་མ་རེད། བྱས་བྱས་རྒྱ་ནག་དང་ཨ་མི་རི་ཀ་གི་འབྲེལ་བའི་ཐོག་ལ་ཡ་མ་འོངས་པ་ཕན་ཚུན་བརྩི་བཀུར་དང་ཨ་ནི་མཉམ་ལས་བྱས་པ་ཡིན་ན། ཨ་ནི་འདི་ག་རེ་ཟེར་ན་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་བ་སྲུང་སྐྱོབ་བྱེད་ཡ་དང་འབྲེལ་བ་འདི་ཨ་ནི་རྦད་དེ་དཀའ་ངལ་མེད་པའི་ཐོག་ནས་ཨ་ནི་གོང་འཕེལ་འགྲོ་ཡག་གི་ལམ་ཁ་ཡག་ཤོས་རེད་ཅེས་འདི་བཤད་ཡོད་རེད། བྱས་ཙང་འདི་ཡིན་དུས་ད་དེ་ཚོ་གང་ག་ག་རེ་ཟེར་ན་ཆབ་སྲིད་ཀྱི་སྐད་ཆ་ཡིན་དུས་ཞེ་པོ་ཅིག་གོ་རྟོགས་ཐུབ་མ་དེ། དང་པོ་གི་སྐད་ཆ་འདིའི་ནང་ནས་ཊམ་གྱིས་ལབ་ཡག་ལ་ང་ཚོའི་འདི་གང་ལྟར་ཨུ་རུ་སུ་དེ་ང་ཚོའི་མ་འོངས་པའི་འགྲན་བསྡུར་གྱི་ཁ་གཏད་རེད། རྒྱ་ནག་དེ་འགྲན་བསྡུར་ཁ་གཏད་རེད་ཟེར་ཡ་དེ་ཚོ་ད་ག་འདྲས་རེ་བྱས་ཡོང་བསམ་ཚར་རྗེས་སྐད་ཆ་བཤད་གང་ཤེས་ལ་རྣམ་འགྱུར་དེ་འཇམ་པོ་ཞིག་བསྟན་ཡོད་རེད་མ་གཏོགས་རྣམ་འགྱུར་དེ་ཞེ་པོ་ཅིག་གི་ཡང་ཚིག་རྩུབ་པོའི་རྣམ་འགྱུར་དེ་བསྟན་ཡོད་མ་རེད། དང་པོའི་ཚིག་དེ་ལ་ཡ་བལྟས་པ་ཡིན་ན། ལོང་། བྱས་ཙང་ཨ་མི་རི་ཀའི་སྲིད་འཛིན་གྱི་ངོས་ནས་ཡིན་ནའི་ཨ་མི་རི་ཀའི་ནང་ལོགས་ལ་ད་ལས་ཀའི་གོ་སྐབས་ནི་མང་རུ་བཏང་ཡ་དང་ད་ག་ནང་བཞིན་དཔལ་འབྱོར་གྱི་ཁེ་ཕན་འདི་གས་ཀྱི་ཐོག་ལ་ཡིན་ནའི་ལས་དཔལ་འབྱོར་གྱི་སྐོར་ལས་ཨ་ནི་ཁོ་རང་གི་གསུང་བཤད་ནང་ལོགས་ལ་ད་རྒྱ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་གས་མང་པོ་ཅིག་དེ་ཡིན་པ་ཡིན་ན་ཁྲལ་བཅག་བྱས་ཨ་ནི་ཁེ་ལས་ཚོང་གཉེར་ཁང་ཡིན་ནའི་རེད། ད་འདི་མང་པོ་ཅིག་ནང་ལོགས་ལ་ཁེ་ཕན་ལྡན་གྱི་ཡོད་པ། འདི་འདྲས་ཅིག་གསུང་དུས་ད་ད་ལྟ་རྒྱ་ནག་དང་ཨ་མི་རི་ཀའི་ཚོང་གི་འབྲེལ་བ་དེ་ལས་ཟབ་པོ་ཞེ་དྲག་ཅིག་གི་ཆགས་བསྡད་ཡོད་རེད། ཨ་མི་རི་ཀའི་ཚོང་གཉེར་ཁང་མང་པོ་ཅིག་རྒྱ་ནག་ནང་ལོགས་ལ་ཚོང་འགྲེམས་དང་འདི་གས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡིན་ནའི་ལས་ཕ་གིར་ཅིག་བཟོ་གྲྭ་བཙུགས་ཡ་ད་འདི་འདྲས་ཀྱི་ཐོག་ནས་ལས་བཟོའི་གླ་ཆ་འདི་གས་དམའ་པོ་ཡིན་དུས་ག་ནས་ཡང་ཚོང་གི་ཁེ་ཕན་ཆེན་པོ་ཅིག་ཡོད་རེད། ད་ད་ལྟ་ནི་ཨ་མི་རི་ཀའི་ཁྲལ་ཨ་མི་རི་ཀའི་ནང་ལོགས་ལ་ཁྲལ་ཆེན་པོ་ཅིག་ཡིན་དུས་ད་འདས་པའི་ལོ་ངོ་30འི་ནང་ལོགས་ལ་ད་རེས་ཁྲལ་བཅག་ཡ་འདི་ད་ལོ་ངོ་30འི་ནང་ལོགས་ལ་ཐོག་མ་ཆགས་ཀྱི་ཡོད་རེད་གསུང་གི། འདི་གས་ཀྱི་ཐོག་ནས་ཡང་ཚོང་གཉེར་ཁང་མང་པོ་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཚུར་སླེབས་ཡ་ལ་ཨ་ནི་ཁེ་ཕན་ཅིག་ཡོད་པ་གསུང་གི། འདི་རྒྱ་ནག་ནང་ལོགས་ཀྱི་ཚོང་གཉེར་ཁང་ཨ་མི་རི་ཀའི་ཚོང་གཉེར་ཁང་དེ་ཚོ་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཚུར་སྤོས་པ་ཡིན་པ་ཡིན་ན་འདི་ཨ་མི་རི་ཀའི་ནང་ལོགས་ལ་ཚོང་ལ་དང་མི་མང་པོ་ཅིག་ལ་ལས་ཀ་རག་གི་ཡོད་རེད། འདི་དང་དུས་མཚུངས་ཡང་རྒྱ་ནག་གི་ཚོང་འབྲེལ་གྱི་ཐོག་ལ་ཡིན་ནའི་ལས་ཕྱི་ལ་ཚོང་བརྒྱབ་པའི་སྐབས་ལ་ཡིན་པ་ཡིན་ན་ཁྲལ་གྱི་ཐོག་ལ་འགྱུར་བ་མང་པོ་ཅིག་གཏང་གི་ཡིན་དུས་ད་ཕྱི་ལོགས་ནས་ཨ་མི་རི་ཀའི་ནང་ལོགས་ལ་ཚོང་རྒྱག་པར་ཡོང་མཁན་ཚོའི་ཁྲོད་ལ་ཁྲལ་དེ་གས་ཡང་འགྱུར་བ་ཅིག་འགྲོ་གི་ཡོད་དུས་དེ་གས་ཀྱི་ཐོག་ལ་ཡིན་ནའི་ད་རྒྱ་ནག་དང་ཐད་ཀར་འབྲེལ་བ་ཅིག་ཡོད་རེད། ཀུན་དགའ་ལགས་ཀྱིས་དེ་ཚོའི་ཐོག་ལ་ཡང་མ་འོངས་པ་དངོས་གནས་ད་ཅིག་གི་ད་ལྟ་སྲིད་འཛིན་གྱི་ཞལ་ནས་གསུངས་པ་ཅིག་ཆགས་ཀྱི་ཡོད་རེད། དེ་གས་ཀྱི་ཐོག་ལ་དངོས་སུ་ལག་ལེན་གྱི་ཐོག་ནས་ཡང་རྒྱ་ནག་དང་ཚོང་འབྲེལ་གྱི་ཐོག་ལ་ཡང་ག་འདྲ་ཅིག་ཆགས་ཀྱི་རེད་བསམ་གནང་འདུག་ཁོ་ག་འདྲ་ག་འདྲ་འགྱུར་བ་འགྲོ་སྐབས་མཚམས་སྐབས་མཚམས་ཀྱི་གནས་ཚུལ་ལ་ཡང་ཁྱད་པར་ཆེན་པོ་ཞིག་འགྲོ་བ་དེ་གཅིག་རེད། ད་དེའི་ནང་ནས་དང་པོ་སྲིད་འཛིན་གྱི་གསུང་བཤད་གནང་པའི་སྐབས་ལ་ཡང་ག་རེ་གསུངས་ཡོད་ཟེར་ན། ད་བར་ལམ་ཁྲལ་གྱི་ལམ་ལུགས་འདི་ཨ་ནི་བསྒྱུར་བཅོས་བཏང་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྔོན་མ་ཨ་མི་རི་ཀ་ནས་ད་ཀུང་སི་ཟེར་བ་ལ་ཀམ་པ་ནི་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ ད་ཨ་མི་རི་ཀ་ནང་ལོགས་ལ་ཡ་ཁྲལ་ལམ་ལུགས་དེ་བསྒྱུར་བཅོས་ཕྱིན་བཞག་དེ་འདྲ་ཡིན་དུས་ད་ང་ཚོ་བཟོ་གྲྭ་དེ་ཕྱི་ལོགས་ལ་བཞག་པ་ལས་ཚུར་ཡོང་གི་ཡིན་ཟེར་ཨ་མི་རི་ཀ་ནང་ལ་སྤོས་པ་དེ་འདྲ་བྱུང་བཞག་ཟེར་ཁོ་རང་གི་དཔེ་མཚོན་གཉིས་རུ་དེ་འདྲ་དྲངས་སོང་ང་། ད་གལ་སྲིད་དེ་འདྲའི་ཐོག་ནས་ལག་ལེན་བྱས་རྗེས་ཀམ་པ་ནི་དེ་ཚོའི་གཙོ་བོ་ག་པར་བལྟ་གི་རེད་ཟེར་ན། ཁྲོམ་ག་རེ་བཤད་འདུག་ཞི་ཅིན་ཕིང་ག་རེ་བཤད་འདུག་འདི་ལྟ་གི་མ་རེད་པ། ཚོང་རྒྱག་མཁན་གྱི་དམིགས་ཡུལ་དེ་ག་རེ་ལྟ་གི་རེད་ཟེར་ན། ངས་སྐད་ཅིག་ལ་མ་རྩ་བཙུགས་པ་ཡིན་ན་ང་ལ་ཚུར་ག་ཚོད་རག་གི་འདུག་ཟེར་དེ་ཚོང་པའི་དམིགས་ཡུལ་གཙོ་བོ་རེད་པ། བྱས་ཙང་འདི་འདྲ་ཡིན་དུས་མ་འོངས་པ་ལ་ཡ། ད་ད་ལྟ་ག་རེ་ཟེར་ན་རྒྱ་ནག་གི་དཔལ་འབྱོར་ཡ་ཁེ་ལས་ཡར་རྒྱས་འགྲོ་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕྱི་རྒྱལ་གྱི་མ་རྩ་ཞེ་པོ་བཏང་གི་ཡོད་རེད་རྒྱ་ནག་ནང་ལོགས་ལ་ཡ། སིང་ག་པུར་དེ་ལུང་པ་དེ་ད་ག་རང་རེད་པ། སིང་ག་པུར་ཡར་རྒྱས་བཏང་མཁན་ཚང་མ་ལོ་ཕྱི་རྒྱལ་གྱིས་བཏང་ཡོད་རེད། ད་མ་འོངས་པ་ལ་ཡ་ད་ད་ལྟ་རྒྱ་ནག་ཡ་དཔེར་ན་ཐའེ་ཝན་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ཕ་གིའི་ཀམ་པ་ནི་མང་པོ་ཞེ་པོ་ཅིག་ཕ་གིར་ཡོད་ཡ་ག་རེ་ཟེར་ན། དཔེར་ན་མ་རྩ་གཅིག་པ་གཅིག་རྐྱང་བྱས་ཨ་མི་རི་ཀའི་ནང་ལོགས་ལ་ཡ་དཔེར་ན་ཀ་ཡི་གཅིག་བཟོས་པ་ཡིན་ན། མ་གནས་ཨ་སྒོར་10་གནས་ཀྱི་ཡོད་ན། རྒྱ་ནག་ནང་ལ་བཟོས་པ་ཡིན་ན་མ་གནས་ཨ་སྒོར་5་ལས་གནས་ཀྱི་ཡོད་མ་རེད། ག་རེ་ཟེར་ན་བཟོ་པའི་གླ་ཆ་ཁྱད་ཡོད་རེད། རྒྱུ་ཆ་གི་རྒྱུ་ཆ་སྐོར་ཀ་ཡི་བཟོ་ཡག་གི་རྒྱུ་ཆ་དེ་རྒྱ་ནག་ནང་ནས་ཉོས་པ་ཡིན་ན་ཁྱད་ཡོད། བྱས་ཙང་འདི་ཟེར་དུས་ང་ཚོ་ནམ་རྒྱུན་དཔལ་འབྱོར་ཚིག་ནང་ལ་ཡ་རྒྱ་ནག་གི་ཁྲོམ་ར་དེ་ཞེ་པོ་ཅིག་ཡག་པོ་ཡོད་རེད་ཟེར་རྒྱུ་མཚན་འདི་རེད་པ། བྱས་ཙང་འདི་འདྲ་ཡིན་དུས་མི་གང་ག་ཕར་ཁ་ཕྱོགས་བྱས་འགྲོ་གི་ཡོད་རེད། ད་འདི་ཡིན་དུས་གལ་སྲིད་ཡར་རྒྱས་བཏང་རྗེས་ཚོང་པ་འདི་ཚོའི་ནང་ལ་འོ་ད་ང་རྒྱ་ནག་ནང་ལ་མ་རྩ་བཙུགས་རྗེས་ཚོང་བརྒྱབ་བསྡད་པ་ལས། ད་ད་ལྟ་ཨ་མི་རི་ཀ་ནང་ལ་ཡ་འགྱུར་བ་ཞེ་པོ་ཕྱིན་ཤག་ཨ་མི་རི་ཀ་ནང་ལ་ཚུར་ཚོང་བརྒྱབ་པ་ཡིན་ན་ཨ་ནི་ཁེ་བཟང་ལས་ལོ་གཅིག་ཆ་བཞག་ནས་ཞེ་པོ་ཞེ་པོ་ཁྱད་པར་མི་འདུག་བསམ་ཡག་གི་ཅིག་ལམ་ལུགས་ཅིག་བཟོ་ཐུབ་པ་ཡིན་ན་མི་ཚུར་ཡོང་ཡག་ལ་ཡ་ཏན་ཏན་རེ་བ་ཡོད་རེད། ད་ཡང་འདི་ག་རེ་ཟེར་ན་ཆབ་སྲིད་ཀྱི་བསྒྲགས་གཏམ་ལྟ་བུ་བྱས་རྗེས་བཤད་པ་ཙམ་མ་གཏོགས་མི་གི་ལག་ལེན་ལ་ཡ་འཁྱོལ་མ་ཐུབ་པ་ཡིན་ན་ཨ་ནི་ཚོང་པའི་ཁེ་བཟང་ད་ཚོང་པ་ཁེ་བཟང་འདུག་མི་འདུག་ལྟ་འདི་སྤྱི་ཚོགས་མི་ལས་ཞེ་པོ་ཅིག་གྱོང་ཡོད་རེད་པ། བྱས་ཙང་འདི་ཡིན་དུས་མ་འོངས་པའི་ནང་ལོགས་ལ་ཡ་ད་རྒྱ་ནག་དང་ཨ་མི་རི་ཀའི་བར་ག་ལ་ལ་ཡ་ད་གནད་དོན་གཙོ་བོ་ག་རེ་ཆགས་ཀྱི་རེད་ཟེར་ན། དཔལ་འབྱོར་ཉོ་ཚོང་གི་ཐོག་ནས་ཁོ་གཉིས་ཀྱི་འབྲེལ་བ་ཡར་འགྲོ་དང་མར་འགྲོ་དེ་ད་གནད་འགག་གཙོ་བོ་ཆགས་ཀྱི་རེད་བསམ་གྱི་འདུག་ལོ། ད་ལྟ་ནི་ཨ་མི་རི་ཀའི་ཡང་ཚོང་གི་ཐོག་ནས་ད་ད་ལྟ་ཁྲལ་འགྱུར་བ་བཏང་ཡ་དང་དེ་གས་ཀྱི་ཐོག་ནས་ད་ཨ་མི་རི་ཀའི་ནང་ལོགས་ལ་རྒྱ་ནག་གི་ནི་མ་རྩ་མང་པོ་ཅིག་ཨ་མི་རི་ཀའི་ནང་སླེབས་ཡ་དང་ཨ་ནི་དེའི་ཐོག་ནས་ཡང་རྒྱ་ནག་གི་ད་དངུལ་གྱི་འཕར་ཆག་དང་དེ་གས་ཀྱི་ཐོག་ནས་རྒྱ་ནག་ལ་གནོན་ཤུགས་ཆེན་པོ་ཅིག་ཡིན་པ་ངོས་འཛིན་ཅིག་གནང་གི་དེ་སྐུ་ངོ་ལགས་ག་འདྲ་རེད་གཟིགས་ཀྱི་ཡོད་ན། དེ་ཏན་ཏན་གནོན་ཤུགས་རེད་བསམ། ལྷག་པར་དུ་ད་ད་ལྟའི་ཅིག་དཔལ་འབྱོར་གྱི་ཐོག་ནས་དགོངས་པ་བཞེས་སྟངས་རེད། ཕྱི་མི་སྲིད་ཇུས་ཀྱི་ཐོག་ནས་དེ་འདྲས་བྱེད་ཀྱི་ཡིན་ཟེར་དེ་ཚོ་ཚང་མ་ལོག་དེ་ག་རེ་རེད་ཟེར་ན་ཨ་མི་རི་ཀའི་ནང་ལོགས་ཡ་ཏག་ཏག་བཟོ་གི་ཡིན་ཟེར་གྱི་ཡོད་རེད་པ། བྱས་ཙང་འདི་ལ་ཡ་བལྟས་ཡོང་དུས་ཉེ་ཆར་རང་རེད། ད་ལྟ་དེ་འབྲེལ་ཡོད་གསང་བའི་ཚན་པའི་མིས་ད་ལྟ་BBC་གི་བཅར་འདྲི་དང་ལེན་བྱས་པའི་སྐབས་ལ་ཨ་མི་རི་ཀ་གིས་སྤྱི་བཏང་འཛམ་བུ་གླིང་གི་རྒྱལ་ཁབ་ནང་ལ་ཤུགས་རྐྱེན་བཏང་གི་ཡོད་རེད་དེ། དེའི་ནང་ནས་ཤུགས་རྐྱེན་ཆེ་ཤོས་དེ་ཨ་ནི་ག་པར་ཡོང་གི་འདུག་ཟེར་ན་ཨ་མི་རི་ཀ་ནང་ལ་ཡོང་གི་འདུག་ཟེར་གི། དེ་ཨུ་རུ་སུ་ལས་ཡོང་ཡག་དེ་ཨ་མི་རི་ཀ་ནང་ལ་ཆེ་འདུག་དེའི་ཐོག་ལ་ཡང་ང་ཚོ་གཟབ་གཟབ་བྱེད་དགོས་འདུག་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། དཔེར་ན་སློབ་གྲྭ་ཁག་ནང་ནས་ང་ཚོས་མཐོང་ཐུབ་ཀྱི་འདུག་སྨན་ཁང་ཁག་ནང་ནས་ང་ཚོས་མཐོང་ཐུབ་ཀྱི་འདུག་བཟོ་གྲྭ་ཁག་ནང་ནས་ང་ཚོས་མཐོང་ཐུབ་ཀྱི་འདུག་དེའི་ཐོག་ལ་ཡང་གཟབ་གཟབ་བྱེད་དགོས་རེད་ཟེར་ཡ་དེ་ཚང་མ་ལོག་དེ་ད་ད་རེས་ཀྱི་སྲིད་ཇུས་དེ་ཁྲལ་སྲིད་ཇུས་རེད། ཉོ་ཚོང་གི་སྲིད་ཇུས་དེ་འབྲེལ་བ་ཆགས་བསྡད་ཡོད་རེད། ད་དེ་འདྲས་ཅིག་གི་དངོས་གནས་ཀྱི་ཞེ་པོ་ཅིག་འདི་ནང་ལ་ལམ་ལུགས་དེ་ཡག་པོ་བཟོས་བྱས་མི་ཚང་མ་འཁོར་ཡག་བཟོས་པ་ཡིན་ན་དེས་རྒྱ་ནག་དང་ཨ་མི་རི་ཀ་གི་འབྲེལ་བ་ལ་ཡ་ཏན་ཏན་གྱི་ད་ག་ཚད་འགྲོ་གི་ཡོད་ལབ་ཐུབ་མ་རེད། ཁྱད་པར་འགྲོ་ཡག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་ལ་རྒྱུ་མཚན་བརྟེན་ནས་ད་ཁོ་ཕྱི་སྲིད་ལས་ཁུངས་དེ་ལབ་ཡག་ལས་ང་རང་ཚོ་མཉམ་ལས་བྱས་པ་ཡིན་ན་ཨ་ནི་ཡོད་རེད། མཉམ་ལས་ཁེ་ཕན་དེ་ང་ཚོ་མང་ཡོད་རེད། བསམ་ཚུལ་མ་མཐུན་པ་དེ་ཆུང་བ་རེད། བསམ་ཚུལ་མ་མཐུན་པ་དེ་གལ་ཆེན་པོ་མིན་པ་བཞག་དགོས་རེད། ཁེ་ཕན་ཡོད་གལ་ཆེན་པོ་བཞག་དགོས་ཟེར་ཡོད་རེད་པ། དེ་རྒྱུ་མཚན་ད་ག་རང་རེད་པ། ད་དེ་ཡན་ལས་ག་རེ་ཟེར་ན་དེ་ཚོའི་རིགས་དེ་ངས་ད་གིན་གོང་དུ་ཞུས་ཞུས་རེད། གནས་ཚུལ་ཆུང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 ་ལ་བརྟེན་ནས་འགྱུར་བ་འགྲོ་དུས་ད་དེ་མུ་མཐུད་བྱས་ཟེར་ཡག་རེད། དཔེར་ན་ཁྲོམ་ཡར་སྲིད་འཛིན་ལ་ཕེབས་ཚར་ཟིན་ལ་ཡང་མི་མང་པོ་ཅིག་གིས་ཚོད་དཔག་ག་རེ་བྱས་རེད་ཟེར་ན་ད་རྒྱ་ནག་དང་ཞེ་པོ་ཅིག་ཆགས་ས་རེད། ད་དེ་ཁྲོམ་གྱིས་ཞི་ཅིན་ཕིང་ལ་བསྟོད་བསྔགས་བཏང་ཡོད་པ་རེད་དེ། ད་དེ་ཤག་བསམ་བློ་འདུག་བཏང་པ་ཡིན་ན། ད་ལམ་ཟླ་ཤས་ཀྱི་ནང་ལ་བསམ་བཏང་བ་ཡིན་ན་རྒྱ་ནག་འདི་ཨ་མི་རི་ཀ་ལ་ཉེན་ཁ་ཞེ་པོ་ཡོད་པ་འདི་དཔོན་རིགས་མང་པོའི་སྐད་ཆ་ནས་མཐོང་ཡོང་གི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ག་རེ་ཟེར་ན་ནམ་རྒྱུན་ཡིན་པ་ཡིན་ན་རྒྱལ་ཁབ་ཆེན་པོ་ཀྲུང་མེ་ཀོན་ཤི་ཟེར་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་འདི་ཨ་ནི་འཐབ་ཇུས་ཀྱི་གྲོགས་པོའི་འབྲེལ་བ་ཡིན་ཟེར་གྱི་ཡོད་རེད་པ། 战略伙伴关系། ད་ད་རིང་འདི་འགྱུར་བ་ག་རེ་ཕྱིན་པ་རེད་ཟེར་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་འདི་ཨ་ནི་འཐབ་ཇུས་ཀྱི་འགྲན་བསྡུར་གྱི་འབྲེལ་བ་ཡིན་ཟེར་ལབ་རེད། འདི་ཆབ་སྲིད་ཀྱི་ཚིག་ནང་ནས་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་གྲོགས་པོ་དང་ཁ་གཏད་ཟེར་རྒྱུ་ཚོ་སྤྱིར་བཏང་ཚིག་ཕལ་པས་བལྟས་ཡོད་ནའི་ཁྱད་པར་ཆེན་པོ་ཡོད་རེད་པ། ད་འདི་ག་རེ་རེད་ཟེར་ན་དང་པོ་དེ་ནང་ལས་གསལ་པོ་ཡོད་རེད། ཁ་གཏད་ཡིན་ཟེར་དུས་འོ་ད་ཁྱེད་ཚོ་ང་ཚོ་ཚུར་བྱས་ན་ཕར་སྟེར་གྱི་ཡིན་ཟེར་ད་འདི་འདྲའི་སྐད་ཆ་ཆགས་བསྡད་ཡོད་རེད་པ། ད་གྲོགས་པོ་ཡིན་ཟེར་དུས་འབྲེལ་བ་དེ་ཞེ་པོ་ཞིག་ཉེ་བོ་ཡོད་པའི་སྐད་ཆ་རེད་པ། བྱས་ཙང་འདི་འཐབ་ཇུས་ཀྱི་གྲོགས་པོའི་འབྲེལ་བ་དང་འཐབ་ཇུས་ཀྱི་འགྲན་བསྡུར་གྱི་འབྲེལ་བ་དེ་གཉིས་ནི། ཁོ་གཉིས་གཉིས་ཀྱི་འབྲེལ་བ་དེ་ཞེ་པོ་བསམ་པ་ར་པོ་ཅིག་ཡག་པོ་ཡོང་ཡ་མེད་པ་དེ་ཕལ་ཆེར་གསལ་པོ་རེད་ཞུ་བ་རེད། ལོ། ད་ལྟ་ད་ཁ་གཏད་ཀྱི་འབྲེལ་བ་འདི་གའི་ཡོང་ས་འདི་གཙོ་བོ་འདི་དཔལ་འབྱོར་སྒང་ནས་ངོས་འཛིན་བྱས་པ་ལས་ཆབ་སྲིད་ཀྱི་གནས་སྟངས་དང་འདི་གའི་དང་ཡང་དམིགས་བསལ་གྱི་འབྲེལ་བ་ཆེན་པོ་གལ་ཆེ་གི་ཡོད་མ་རེད། ད་འདི་རྐང་འདི་ཚོད་ལྟ་འདི་འདུག་བ། རྐང་འདི་དཔལ་འབྱོར་ཐོག་ནས་ཡོང་གི་ཡོད་རེད། དེ་ལས་དཔལ་འབྱོར་དང་ཆབ་སྲིད་ཟེར་ཡ་འདི་ད་ཉག་ཏུ་ཉུང་མ་ན་རེད་བསྟན་འགྱོ་ཆེ་རེད། དཔེར་ན་རྒྱ་ནག་ནང་ལོགས་ལ་ཡ་འདས་པའི་ལོ་30་40་ནང་ལ་དཔལ་འབྱོར་དེ་ཡར་རྒྱས་ཕྱིན་ཡོད་རེད་ཟེར་ན་འཛམ་བུ་གླིང་ནང་ལ་ཡར་རྒྱས་འགྲོ་ཨང་དང་པོ་རེད། རེད་དེ་རྒྱ་ནག་གི་དཔལ་འབྱོར་ག་ཚོད་ཡར་རྒྱས་ཕྱིན་པ་ཡིན་ནའི་རྒྱ་ནག་གི་སྤྱི་ཚོགས་ནང་ལ་ཡ་ག་རེ་ཡིན་ནའི་མ་འགྲིག་པ་ཞིག་ཡོད་རེད་བ། ཐུགས་བྱས་པ་དང་རྒྱལ་ཁབ་མགོ་རྟིང་སློག་གི་ཟེར་ཅིག་ཐུགས་བྱས་པ་དང་རྒྱལ་ཁབ་བདེ་འཇགས་ཤིག་བཏང་གི་ཟེར་དེ་ག་རེ་རེད་ཟེར་ན་ཆབ་སྲིད་ལམ་ལུགས་དེ་ཡག་པོ་ཞིག་བཟོ་མ་ཐུབ་པའི་རྐྱེན་ཆགས་པ་རེད་བ། བྱས་ཙང་མི་མང་པོ་ཅིག་གིས་ཏེང་ཞའོ་ཕིང་ལ་ཡང་གདེང་འཇོག་འདི་ག་རེ་རེད་ཟེར་ན། ཏེང་ཞའོ་ཕིང་ལྷོ་ཕྱོགས་ལ་ཕྱིན་པའི་གཏམ་བཤད་འདིའི་རྐྱེན་གྱིས་རྒྱ་ནག་ནང་ལ་ཡང་ཆབ་སྲིད་དེ་ཞེ་པོ་ཅིག་ཡག་པོ་ཆགས་སོང་སྟེ་དཔལ་འབྱོར་འདི། ཡིན་ནའི་ལས་ཆབ་སྲིད་ཀྱི་ཐོག་ལ་ཡང་89་གནམ་བདེ་སྒོ་མོ་ཆེའི་ཐང་ཆེན་བྱུང་བའི་རྗེས་ལ་ཆབ་སྲིད་རྦད་དེ་སྒོ་བརྒྱབ་པ་འདི་རྒྱ་ནག་ནང་ལ་དཀའ་ངལ་ཆེན་པོ་འཕྲད་འདུག་ཅེས་དེ་འདྲ་མི་ཚོས་སྡོམ་འདི་རྒྱབ་ཀྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཆབ་སྲིད་དང་དཔལ་འབྱོར་ཟེར་དེ་མཉམ་དུ་མཉམ་དུ་འགྲོ་ཡག་གནས་སྟངས་ཆགས། དེ་འདྲ་ཡིན་དུས་དཔལ་འབྱོར་འདི་རྐང་རེད་དེ། ད་དཔལ་འབྱོར་འདི་འབྲེལ་བ་དེ་ཡག་པོ་མ་ཆགས་པ་ཡིན་ན་ཆབ་སྲིད་ཀྱི་འབྲེལ་བ་དེ་ཡག་པོ་ཡོང་གི་མ་རེད། ཆབ་སྲིད་ཀྱི་འབྲེལ་བ་ཡག་པོ་ཆགས་པ་ཡིན་ན་དཔལ་འབྱོར་དེ་ལག་ཆ་ཆགས་ཡོང་གི་རེད། འོ་འདི་དེ་གཉིས་གཉིས་འདི་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་རུ་ཆགས་བསྡད་ཡོད་རེད། ལོ། འདི་འདྲ་ཅིག་གི་ཐོག་ནས་ད་ད་ལྟ་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་འདི་གོང་ལ་ང་ཚོ་ཀུན་དགའ་ལགས་ཀྱིས་ནི་དབྱེ་ཞིབ་ཅིག་གནང་སོང་། མང་པོ་ཅིག་འདི་ནི་དཔལ་འབྱོར་སྒང་ནས་ཆགས་ཀྱི་ཡོད་རེད། ད་རྒྱ་ནག་གི་གནས་སྟངས་ཀྱི་ཐོག་ནས་ཡིན་ན་ཨ་མི་རི་ཀའི་ད་ནང་ལོགས་ལ་རྒྱ་ནག་གི་ཚོང་པ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་ལ། ཨ་མི་རི་ཀའི་ནང་ལོགས་ལ་རྒྱ་ནག་གི་ཚོང་པ་དེ་ཚོ་ཡང་ཨ་མི་རི་ཀའི་མི་སེར་བྱས་པ་དང་ནི་མི་སེར་གྱི་མིང་གི་ཐོག་ནས་ཨ་མི་རི་ཀའི་ནང་ལོགས་ལ་ཚོང་གཉེར་ཁང་བཙུགས་ཡ་དེ་འདྲས་ཀྱི་ཐོག་ནས་ཡང་རྒྱ་ནག་ནང་གི་ལྐོག་ཟ་རུལ་སུངས་དང་དཔོན་རིགས་ཀྱི་ལྐོག་རྔན་དང་དེ་གས་མང་པོ་ཅིག་དེ་ཨ་མི་རི་ཀའི་ནང་སླེབས་བསྡད་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ཡང་རྒྱ་ནག་གི་དམངས་གཙོ་དོན་གཉེར་བའི་ནང་ལོགས་ནས་ཡིན་ནའི་རྒྱ་ནག་གི་དཔོན་རིགས་ཀྱི་ལྐོག་ཟ་རུལ་སུངས་ལ་སྐྱོན་བརྗོད་བྱས་པ་དང་དུས་མཚུངས་ཨ་མི་རི་ཀའི་ད་རང་དབང་དང་དམངས་གཙོའི་ལྟ་བ་དེ་གས་རྒྱ་ནག་ནང་ལོགས་ལ་སྤེལ་ཡག་གི་ཐོག་ལ་འབད་བརྩོན་ཅིག་གནང་གི་ཡོད་དུས། དེ་གས་ཀྱི་དབར་ལ་ཡང་ཀུན་དགའ་ལགས་ཀྱིས་ག་འདྲས་ར་ཅིག་གི་གཟིགས་ཀྱི་ཡོད་ན། ད་ལྟའི་ད་རྒྱ་ནག་གི་དཔོན་རིགས་ཀྱི་ཡང་བུ་ཕྲུག་མང་པོ་ཅིག་ཨ་མི་རི་ཀའི་ནང་ལོགས་ལ་མི་སེར་བྱས་ཚོང་བརྒྱབ་བསྡད་མཁན་དེ་ལས་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་པ། ལགས་རེད། ད་འདི་ད་ལྟ་དཔེར་ན་འདི་ད་ཏན་ཏན་གྱི་མ་འོངས་པ་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་དཔེ་ཆ་བཞག་པ་ཡིན་ན། ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་སྤྱིར་བཏང་གི་ཡོངས་གྲགས་ལབ་བསྡད་ལ་ཡ་བྱང་ཨ་མི་རི་ཀ། ཨ་རི་དང་ཁེ་ན་ཌའི་ནང་ལོགས་ལ་ཡ་དཔེ་ཆ་བཞག་པ་ཡིན་ན་ཁུང་ཙིའི་བསྟི་གནས་ཁང་ཟེར་ཞིག་ཡོད་རེད་པ། འདི་400་ལྷག་ཙམ་ཡོད་ཟེར་གྱི་ཡོད་རེད། ཁུང་ཙིའི་བསྟི་གནས་ཁང་དེ། ད་ཁུང་ཙིའི་བསྟི་གནས་ཁང་ངོ་བོ་ག་རེ་ཡིན་པའི་ང་ཚོ་སྔོན་ལ་ཕར་བཞག་ཡིན་ནའི་ལས་འདི་འདྲའི་བསྟི་གནས་ཁང་གཅིག་400་ལྷག་ཙམ་བཙུགས་ཐུབ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ག་རེ་ཟེར་ན་ཁུང་ཙིའི་བསྟི་གནས་ཁང་གི་འགྲོ་སོང་ཡོངས་རྫོགས་དེ་རྒྱ་ནག་གཞུང་གིས་བཏང་གི་ཡོད་རེད། དེ་རྒྱ་ནག་གཞུང་གིས་བཏང་ཡོང་པའི་སྐབས་ལ་ཡ། ཁུང་ཙིའི་བསྟི་གནས་ཁང་གི་དངོས་གནས་འདི་རྒྱ་ནག་གི་གནའ་སྔ་མོའི་རིག་གཞུང་འདི་ནུབ་ཕྱོགས་སྤྱི་ཚོགས་ནང་སྤེལ་ཡ་ཡིན་ཟེར་གྱི་ཡོད་རེད། དེ་ལས་ད་མཁས་པ་མང་པོ་དང་ཞིབ་འཇུག་བྱེད་མཁན་མང་པོས་དེའི་ནང་ནས་རྫ་ར་ཅིག་རིག་བྱས་ཁུང་ཙིའི་བསྟི་གནས་ཁང་འདི་གནའ་སྔ་མོའི་རྒྱ་ནག་གི་རིག་གཞུང་འདི་འཕེལ་རྒྱས་བཏང་ཡ་དེ་རེད་མི་འདུག་འདི་ག་རེ་འདུག་ཟེར་ན་རྒྱ་ནག་གུང་ཁྲན་གཞུང་གི་ལྟ་གྲུབ་འདི་སྤེལ་ཡ་རེད་ཤག་དེ་འདྲ་ཡིན་དུས་ཁུང་ཙིའི་བསྟི་གནས་ཁང་ཐོག་མར་ག་འདྲས་དེབ་སྐྱེལ་བྱས་པ་རེད། དེ་འདྲའི་ཐོག་ལ་ཡ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ཅེས་ད་བར་ལམ་སྐད་ཆ་མང་པོ་བྱུང་བ་རེད་ལ། ས་ཆ་ཁག་ཅིག་ནང་ལོགས་ལ་ཡ་ཁུང་ཙིའི་བསྟི་གནས་སྒོ་བརྒྱབ་པ་རེད། དེ་གནད་འགག་གཅིག་རེད། གཉིས་ནས་ག་རེ་ཟེར་ན། འདིའི་ནང་འདུག་ཟེར་བ་ཡིན་ན་ཨ་མི་རི་ཀ་གི་སློབ་གྲྭ་ཁག་ནང་ལོགས་ལ་ཡ་ད་ལྟ་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་རྒྱ་རིགས་སློབ་ཕྲུག་གི་ལོ་ལྟར་ཡོང་མཁན་གྱི་གྲངས་འབོར་དེ་འཕར་ཡོང་གི་ཡོད་རེད། དེ་ག་རེ་བྱས་ནས་འཕར་གྱི་ཡོད་རེད་ཟེར་ན། ཁོང་ཚོ་ག་རེ་ཟེར་ན་སློབ་འདི་སློབ་ཡོན་དེ་ཞེ་པོ་ཅིག་ཐོབ་སྤྲད་ཡིན་དུས་དེ་ཨ་མི་རི་ཀ་ནང་ལོགས་ལ་ཡ་ཏན་ཏན་གྱི་ཕན་ཐོགས་ཅིག་ཡོང་གི་ཡོད་རེད། ད་འདི་ཡིན་དུས་ད་འདིའི་ནང་ནས་ཁུང་ཙིའི་བསྟི་གནས་ཟེར་དེ་འདྲས་ཀྱི་གནད་འགག་འདི་ད་ད་ལྟ་ཨ་རི་གཞུང་གིས་ག་རེ་མཐོང་གི་ཡོད་རེད་ཟེར་ན། རིག་གཞུང་གི་ཁྱབ་ཁོངས་ནང་ལོགས་ལ་ཡ་རྒྱ་ནག་གི་ཤུགས་རྐྱེན་ཡོང་གི་འདུག་དེ་གཅིག་རེད། གཉིས་ནས་ག་རེ་ཟེར་ན་དང་པོ་གསུང་བཤད་ནང་ལ་ཟེར་བ་ཡིན་ན་ད་ཁོ་རང་གིས་ཐུབ་པ་ཡིན་ན། ཨ་ནི་གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱས་པ་ཡིན་ན་ག་རེ་ཟེར་འདི་གཏོང་བ་རྒྱན་གཡུག་བྱས་ཨ་མི་རི་ཀ་ནང་གཞིས་ཆགས་བྱས་གཏོང་བ་ལོ་ཁྲི་རེ་གཡུག་བྱས། ད་འདི་རྦད་དེ་མ་བཀག་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་ང་ཚོའི་གྲོས་ཚོགས་ཀྱི་ཚོགས་ཁང་འདི་རེད། ཨ་མི་རི་ཀ་ཟེར་ཡག་འདི་མི་མང་གི་རེད་མི་ཤེས། ང་ཚོ་མི་གཅིག་གཉིས་ཀྱི་མ་རེད། ན་ནིང་ནིའུ་ཡོག་གྲོང་ཁྱེར་ནང་ལ་ཡང་འཇིགས་སྐུལ་རིང་ལུགས་པའི་གནས་ཚུལ་གཉིས་བྱུང་ཡག་གི་འདུག་ཞིབ་འཇུག་བྱས་པའི་སྐབས་ལ་ཡང་ཐོག་མར་ཨ་མི་རི་ཀ་ནང་ལ་ག་འདྲས་བཟོས་ཡོད་རེད་ཟེར་ན། རྒྱན་བརྒྱབ་ནས་ཨ་མི་རི་ཀ་ལེན་རྒྱུ་དེ་འདྲ་རེད་ཤག་བྱས་ཙང་འདི་འདྲ་ཡིན་དུས་འདི་འདྲའི་ཐོག་ལ་ཨ་ནི་གཟབ་གཟབ་བྱེད་དགོས། ད་གང་ལྟར་དངུལ་གྱི་འགྲོ་སོང་བཏང་བྱས་ཨ་རིའི་ནང་ལ་ཡོང་ཡག་གི་ཤུགས་རྐྱེན་འདི་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་དོ་ཕོག་འགྲོ་ཡག་ཞིག་ཡོད་པ་ཡིན་ན། ད་འདི་མ་འོངས་པར་ བཏང་ཡག་དང་། ད་ག་ནང་ལྟར་གྱི་ཨ་མི་རི་ཀ་ནང་ལ་ནང་མི་ཟླ་སྒྲིལ་བཏང་ཡག་འདི་ད་ནམ་རྒྱུན་ཡིན་ན་མི་གཅིག་བསྡད་ཡོད་ན། སོ་སོའི་ཁྱོ་ག་སྐྱེ་དམན་དང་སྤུ་གུ་ཟླ་སྒྲིལ་བཏང་ཚར་ནས་ཡང་དུས་ཚོད་རུ་ག་ལ་གང་འཚམ་ཕྱིན་པ་ཡིན་ན་ད་པཱ་ལགས་ཨ་མ་ལགས་དེ་འདྲས་བྱས་ཟླ་སྒྲིལ་བཏང་ཡག་པ། ད་མདང་དགོང་གི་ཁོང་གི་གསུང་བཤད་ནང་བལྟས་པ་ཡིན་ན་ག་རེ་རེད་ཟེར་ན། ད་མི་གཅིག་བསྡད་ཡོད་པ་ཡིན་ན་དེའི་བཟའ་ཚང་དང་ཁྱོ་ག་ཡིན་ནའི་རེད། སྐྱེ་དམན་གང་རུང་འདི་ཟླ་སྒྲིལ་བཏང་ཡིན་པ་གང་ཞིག་ལ་ད་དེའི་བརྒྱུད་བྱས་ཡང་པཱ་ལགས་ཨ་མ་དང་སྤོ་བོ་རྨོ་མོ་ཟླ་སྒྲིལ་བཏང་ཡ་དེ་མེད་པ་བཟོ་ཡ་ཡིན་པ་དེ་མདང་དགོང་ཁོ་རང་གི་ཕྱི་མི་སྲིད་ཇུས་ནང་གི་དེ་གསལ་པོ་ཡིན་ཞེས་ཁོ་རང་བཀའ་གནང་གི་རེད་པ། བྱས་ཙང་དེ་ཚོ་ཚང་མ་ལོག་དེ་ག་རེ་བྱས་པ་རེད་ཟེར་ན། གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡིན་དུས་མ་འོངས་པ་ལ་ཡ་ད་ལྟ་ཟློས་གར་ལ་བཀའ་གནང་དེ་ད་རྒྱ་ནག་ནང་ནས་དངུལ་ད་ཡང་ཁག་ཅིག་ག་རེ་ཟེར་ན་མ་རྩ་ཞེ་པོ་བཙུགས་བྱས་སྐྱབས་བཅོལ་ཞུ་ཡ་རིགས་གཅིག་འདུག་བ། མ་རྩ་ཆེན་པོ་ཞེ་པོ་བཙུགས་བྱས་ཨ་མི་རི་ཀ་མེད་སེལ་བྱེད་ཡ། ཁག་ཅིག་ལོ་ཊ་རི་ནང་ལ་ཡ་ཞེ་པོ་ལམ་འགྲོ་རྒྱུག་བྱས་ཨ་མི་རི་ཀ་ནང་བྱས། ད་དེ་ཚོའི་རིགས་དེ་མ་འོངས་པར་ཏན་ཏན་གྱི་འགྱུར་བ་འགྲོ་ཡ་ལ་ཡ་འགྲོ་བ་དེ་རང་བཞིན་གྱིས་ཆགས་ཡོང་གི་རེད་བསམ་གྱི་གཅིག་གཉིས་ནས་དེའི་རྐྱེན་གྱིས་དཔེར་ན་ང་ཚོའི་བོད་པའི་བདེ་སྡུག་རུ་ཞུ་ཡིན་ན་དེའི་ཐོག་ནས་ད་ད་ལྟ་བོད་པའི་གཅིག་ནང་མི་འདི་དང་ཡང་མང་པོ་འབྱོར་ཏེ་དེའི་ཐོག་ལས་དུས་ཚོད་ཀྱི་ཆ་ནས་རིང་འགྲོ་ཡ་དང་ཡང་དེ་སྔོན་མ་དང་མ་འདྲ་བའི་དཀའ་ངལ་འགྲོ་ཡ་ཡིན་པ་ད་དེ་ལོ་ཤས་ནང་བལྟས་པ་ཡིན་ན་ང་ཚོས་གསལ་པོ་མཐོང་གི་ཡོད་པ། དེ་གའི་ཐོག་ནས་ཏན་ཏན་གྱི་འགྱུར་བ་གཅིག་འགྲོ་མདོག་ཁ་པོ་རེད་བསམ་གི། ད་ཡིན་ནའི་ལས་ང་ཚོས་གཅིག་ག་རེ་ཟེར་དགོས་ཀྱི་ཡོད་རེད་ཟེར་ན། ཨ་མི་རི་ཀ་དེ་སྲིད་འཛིན་དེ་ལས་རྒྱུན་དུ་ལོ་4་རེད་པ། ལོ་4་ནང་ནས་ལོ་1་རྫོགས་ཚར་བ། ད་ད་ལྟའི་དེ་ད་ཡང་ཁག་ཅིག་ག་རེ་ཟེར་དགོས་རེད་ཟེར་ན་ད་ལྟའི་བཤད་ཡ་དེ་གས་དེ་ལོ་3་ནང་ལོགས་བསྡད་ཡག་སྐད་ཆ་བཤད་ཀྱི་ཡོད་རེད། ལོ་3་ནང་། ད་ཡིན་ནའི་ལས་དེའི་ནང་ནས་དཔེར་ན་ག་རེ་ཟེར་ན་ཁ་ཆེའི་ལུང་པ་ལ་ཡ་ཁ་གཏད་བཅག་ཡིན་ཟེར་ད། དངོས་གནས་བྱས་ན་ཁག་ཅིག་གི་འགྲེལ་བཤད་འདི་ད་ཨ་མི་རི་ཀ་ཞེ་པོ་ཅིག་གི་དཀའ་ངལ་འཕྲད་ཡག་རྒྱུ་རེད་ཟེར་གྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་མདང་དགོང་གི་གསུང་བཤད་འདི་སྐར་མ་80་དུ་གསུང་བཤད་ཞེ་པོ་ཅིག་རྒྱ་ཆེན་པོ་རེད། འཛམ་གླིང་གི་དོ་སྣང་བྱས་ཡོད་རེད། དེ་ཡིན་དུས་དེའི་ཐོག་ནས་ཡོང་རྒྱུ་བསྡད་པའི་ལོ་དེ་གའི་ནང་ལོགས་ལ་ཡ་ཕྱི་མི་གཞིས་ཆགས་ཀྱི་སྲིད་ཇུས་ཡིན་ནའི་རེད། མང་ཆེ་འདི་ད་འདི་འདྲས་ཅིག་ཐོག་ནས་འགྲོ་གི་རེད་བསམ་གྱི་འདུག་ལགས། ལགས་སོ། བྱས་ཙང་ད་ད་རེས་ཨ་མི་རི་ཀའི་ནི་སྲིད་འཛིན་གྱི་ད་རྒྱལ་དོན་གསུང་བཤད་ཀྱི་ཐོག་ལ་ཡིན་པ་ཡིན་ན་གཙོ་བོ་འདི་ཨ་མི་རི་ཀའི་རྒྱལ་ནང་རང་གི་གནས་སྟངས་དང་འདི་གས་ཀྱི་ཐོག་ལ་དམིགས་པ་ལས་ཕྱི་འབྲེལ་གྱི་ཐོག་ལ་ཡིན་ན་རྒྱ་ཆེན་པོ་ཅིག་མེད་པ་དང་དམིགས་བསལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཅིག་གི་ཨ་མི་རི་ཀའི་ད་ཁྱད་ཆོས་ལྡན་པའི་ལྟ་བ་འདི་གས་ཡིན་པ་ཡིན་ན་ཡང་ཅིག་དམིགས་བསལ་གྱི་ཨ་ནི་གླེང་སློང་འདི་རྒྱ་ཆེན་པོ་ཅིག་བྱུང་མེད་པ་ཅིག་ལ་ངོས་འཛིན་གནང་གི་ལ། ད་ལྟ་ཨ་ནི་སྐུ་ངོ་ལགས་ཀྱིས་རྒྱ་ཡིག་གི་ད་གསར་འགྱུར་བརྒྱུད་ལམ་དང་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ནས་སྤྱི་ཡོངས་ནས་ཨ་མི་རི་ཀའི་སྲིད་འཛིན་གྱི་གསུང་བཤད་དེ་ངོས་འཛིན་ར་ག་འདྲས་བྱེད་ཀྱི་ཡོད་ན། ཐུགས་སྣང་ར་ག་འདྲས་བྱུང་ཡོད་ན། མདང་དགོང་གསུང་བཤད་ཚར་བ་དང་དཔེར་ན་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་ད་རེས་ཀྱི་རྒྱལ་དོན་གསུང་བཤད་དེ་རྒྱ་སྐད་ནང་བསྟན་པ་རེད། སྐར་མ་80་ཆ་ཚང་རྒྱ་སྐད་ནང་བསྟན་པ་མ་ཚད་པའི་འདི་ཚར་ནས་ཁོང་ཚོས་མཁས་པ་ཁག་གདན་འདྲེན་ཞུས་བྱས་བགྲོ་གླེང་མང་པོ་བྱས་པ་རེད། འདི་བྱས་ཡོང་དུས་དེའི་ནང་ནས་མང་ཆེ་ག་རེ་ཡོད་རེད་ཟེར་ན། ད་ད་རེས་ཀྱི་རྒྱལ་དོན་གསུང་བཤད་འདི་ད་ཁོང་ཚོའི་དཔྱད་པ་གི་ནང་དོན་ནས་ཞུས་པ་ཡིན་ན། ད་ད་རེས་ཁོང་ཚོའི་དཔྱད་པ་བྱེད་ཡ་འདི་ག་རེ་འདུག་ཟེར་ན། ད་ལྟ་ཨ་ནི་སྲིད་འཛིན་ཁྲོམ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྲངས་ཀ་ར་དེ་37%་ད་ལྟ་བསྡད་ཡོད་རེད། 37%་འདི་ཨ་མི་རི་ཀ་ཁྱོན་ཡོངས་ནས་བརྩིས་ན་ཆེན་པོ་མ་རེད། འདི་འདྲ་ཡིན་དུས་ད་རེས་འདིའི་ནང་ལོགས་ལ་ཡ་ག་རེ་བྱས་པ་རེད་ཟེར་ན། ངས་འདས་པའི་ལོ་གཅིག་ནང་ལ་ག་རེ་བྱས་པ་དེ་གས་འདི་མང་ཚོགས་ལ་འགྲེལ་བཤད་རྒྱབ་བྱས། ད་དཔེར་ན་ལས་ཀ་མེད་པ་ཉུང་རུ་ཕྱིན་ཡོད་ཟེར་ཡ་ད། ཨ་ནི་ཁྲལ་གྱི་ལམ་ལུགས་བསྒྱུར་བཅོས་བཏང་ཡོད་ཟེར་དེ་གས་འདི་བྱས་རྗེས། ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་ད་འདས་པའི་ལོ་གཅིག་ནང་ལ་གནས་ཚུལ་མང་པོ་བྱུང་དེ་གས་འདི་མི་མང་གི་བསམ་བློ་འདི་ཨ་ནི་ལྷིང་འཇགས་བཟོ་ཡ་འདི་བཀག་བྱས་ཤག་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་མདང་དགོང་གི་གསུང་བཤད་ཀྱི་བརྒྱ་ཆའི་ནང་ནས་རྒྱལ་ནང་གི་ནང་སྲིད་ཀྱི་གནད་དོན་འདི་བརྒྱ་ཆ་དུ་མ་བཟུང་ནས་80%་ཙམ་རེད་ཤག་ད་འདིའི་ནང་ནས་ཕྱི་སྲིད་ཀྱི་གནད་དོན་ལ་ཡ་དང་པོ་ཁག་ཅིག་འདི་འདྲས་གསུངས་སོང་། རྒྱ་ནག་ཐོག་ལ་ད་ག་རེ་བཤད་འདུག་ང་ད་ད་རེས་འདི་ཞེ་པོ་ཅིག་སྒུག་བསྡད་ཡོད་ལབ་སྟེ། ཡིན་ནའི་རྒྱ་ནག་ཐོག་ལ་ཡ་ཚིག་རེ་དེ་ཚིག་གསུམ་མི་སྲིད་བེད་སྤྱོད་གནང་མ་སོང་། དེ་འདྲས་ཞེ་པོ་ཅིག་རྒྱ་ནག་ཐོག་ལ་ཡ་འདི་གནང་མ་ཐུབ་འདི་ཁོ་རང་ཚོ་ཡ་མཚན་པོ་འདི་བྱུང་ཞེས་དཔྱད་པ་གནང་མཁན་ཁ་ཤས་འདི་འདྲས་གསུངས་སོང་། ལགས། ལགས་སོ། ཨ་ནི་ཡང་སྐུ་ངོ་ལགས་ཀྱིས་དམིགས་བསལ་དུས་ཚོད་བཏོན་གནང་བྱས། ད་ད་རེས་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ནི་རྒྱལ་དོན་གསུང་བཤད་དང་འབྲེལ་ཡོད་ཀྱི་ཐོག་ནས་ཡང་རྒྱ་ནག་དང་ནི་འབྲེལ་བ་གནང་ཕྱོགས་དང་དེ་གས་ཀྱི་སྐོར་ལ་ང་ཚོ་ཡང་ཉམས་ཞིབ་གནང་བར་སྐུ་ངོ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཆེ།